ཀྱི་མཁན་རིན་པོ་ཆེ་དགེ་བཤེས་ཐུབ་བསྟན་ལེགས་སྨོན་ལགས་ཀྱིས་གསུང་བཤད་གནང་རྒྱུ། Als nächstes folgt eine Ansprache von Geshe Thubten Lekden-la, Abt des Tibet-Institut Ringkong. Also einmal im Jahr vielleicht. ལྷར་བཅས་སྲིད་ཞིའི་གཙུག་རྒྱན་འཛམ་གླིང་ཞི་བདེའི་དེད་དཔོན། རང་ཅག་བོད་འབངས་ཡོངས་ཀྱི་འདི་ཕྱི་གཏན་གྱི་མགོན་སྐྱབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་ནས། ཨ་ནི་བོད་ལྗོངས་དམངས་གཙོ་དབུ་བརྙེས་ནས་ལོ་ངོ་62་འཁོར་བའི་དུས་དྲན་སྲུང་བརྩིའི་ཐོག་ཕེབས་པའི་སྐྱབས་གནས་དགེ་འདུན་གྱི་སྡེ། ཨ་ནི་ད་ག་ནང་བཞིན་བཀུར་འོས་མཛད་གཙོ་རྣམ་པ་དང་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡོངས་ལ། ཨ་ནི་ང་རང་སྒེར་དང་ད་ག་ནང་བཞིན་རི་ཀོན་ཆོས་འཁོར་དགོན་གྱི་དགེ་འདུན་རྣམ་པ། ད་ག་ནང་བཞིན་རྒན་བྱིས་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་དབུས་པའི་རྒན་བྱིས་ལྷན་ཚོགས་ཚང་མའི་ཚབ་ཞུས་བྱས། རྣམ་པ་ཚང་མ་ལ་བཅོས་མིན་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་ཡ་ཡིན། དེ་ནི་སྤྱི་བཏང་གི་མང་གཙོ་དང་འབྲེལ་ནས་ཆབ་སྲིད་སྐོར་ལ་མང་པོ་ཞུ་ཡ་མེད། དེ་ནི་སྒེར་གྱི་ཤེས་ཡོན་གྱི་ཆ་ནས་ཞུ་ཡའི་སྤོབས་པ་མེད་ལ། ཡང་སོ་སོ་གི་ལས་འགན་གྱི་ཆ་ནས་དེ་ཙམ་གྱི་སྤྱིའི་ལས་འགན་གྱི་ཆ་ནས་ཞུ་ཡ་གི་འདོད་པ་མེད། ཡིན་ནའི་ད་ག་རེ་ཞུ་དགོས་རེད། ང་རང་གི་སྒེར་གྱི་གོ་བ་ལེན་དུས་མང་གཙོ་ཟེར་དུས། ཨ་ནི་རྙོག་དྲ་ཚ་བོ་གང་མེད། སྟབས་བདེ་པོ་ཅིག་གོ་བ་ཞིག་ལེན་གྱི་ཡོད། མང་གཙོ། ག་རེ་ཟེར་ན། དམངས་ཀྱི་ཁེ་ཕན་དེ་གལ་ཆེན་པོ་རེད། དེ་གཙོ་ཆེན་པོ་རེད། དེ་ཡིན་དུས་ད་ང་ཚོའི་མང་གཙོ་དེ་ཡག་པོ་ཆགས་དང་མ་ཆགས་ཟེར་ཡ་དེ། འདི་གི་ཚིག་ད་ག་རང་ནང་ལ་ཡོད་རེད། ང་ཚོས་དམངས་ཀྱི་བདེ་དོན་གྱི་ཆེད་དུ་མི་མང་སོ་སོའི་ངོས་ནས་སྒྲིག་འཛུགས་ཐོག་ལ་བསྐོས་བཞག་པ་ཁོ་རང་ཚོ་གིས་གནང་བཞག་པ་དེ་ལ་ང་ཚོས་རྒྱབ་སྐྱོར་ག་ཚོད་ཞུ་གི་ཡོད། ཕྱར་གྲུ་མཉམ་འདེགས་ག་ཚོད་གནང་གི་ཡོད། ད་ག་ནང་བཞིན་གྱི་སོ་སོ་སྒེར་སོ་སོའི་ངོས་ནས་སྤྱིའི་གི་ལས་དོན་དང་མ་འབྲེལ་བའི་སོ་སོའི་སྒེར་གྱི་ཁེ་ཕན་དེ་ང་ཚོ་ནམ་རྒྱུན་ཆོས་ཕྱོགས་ཀྱི་བཤད་སྟངས་ནང་བཞིན་བྱས་ན། ནང་པའི་བཤད་སྟངས་ནང་བཞིན་བྱས་ན་ནི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་གསུང་གི་ཡོད་རེད་རོ། དེང་དུས་མི་ཚོ་གི་བཤད་སྟངས་བྱས་ན། ས་འོག་གི་འབུ་སྲིན་ནས་གནམ་ལ་འཕུར་མཁན་གྱི་བྱ་ཡིན་དུས་ཚང་མས་ཀྱི་སོ་སོའི་འཚོ་ཐབས་སོ་སོའི་གི་ཁེ་ཕན་དེ་སུ་ཡིན་ནའི་སྒྲུབ་ཀྱི་ཡོད་རེད། དེ་ང་ཚོ་ག་རེ་ཟེར་དགོས་རེད། མི་གཅིག་ཡིན་པ་དང་ད་ག་ནང་བཞིན་གྱི་བོད་རིགས་གཅིག་ཡིན་པའི་ཆ་ནས་ང་ཚོ་སྒེར་གྱི་བདེ་དོན་སྒྲུབ་ནས། ཡར་རྒྱས་འགྲོ་གི་ཡོད་རེད། དཔལ་འབྱོར་ཕྱོགས་ནས་ཡར་རྒྱས་འགྲོ་གི་ཡོད་རེད། ད་ག་ནང་བཞིན་ཤེས་ཡོན་དེང་དུས་ཀྱི་ཤེས་ཡོན་ཆ་ནས་ཡར་རྒྱས་འགྲོ་གི་ཡོད་རེད། དྲི་བ་འདི་ག་བ་རེད་ལབ་ཡོད་ན། ད་ང་ཚོའི་གནས་བབ་འདི་ང་ཚོའི་མང་གཙོ་ལབ་པ་ནང་བཞིན་ཅིག་གིས་ང་ཚོའི་མང་གཙོའི་ལས་འགན་འདི་འཁྱེར་བྱས་ང་ཚོའི་མང་གཙོ་ལ་སྤྱིའི་ཁེ་ཕན་དམངས་ཀྱི་ཁེ་ཕན་གྱི་དོན་དག་ལ་ང་ཚོས་དཀའ་ལས་ག་ཚོད་རྒྱབ་ཀྱི་འདུག་ག་ཚོད་བློས་བཏང་ཐུབ་ཀྱི་འདུག་སྒེར་གྱི་དོན་དག་ག་ཚོད་བློས་བཏང་བྱས་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཐུབ་ཀྱི་འདུག་དེའི་ཚད་འཇལ་ས་ཀྱི་ཐིག་ཤིང་དེ་རེད། ཚད་འཇལ་ས་ཀྱི་ཐིག་ཤིང་འདི་འཁྱེར་བྱས་ཨ་ནི་ཚད་འཇལ་བས་ན་མང་གཙོ་ག་ཚོད་ཡང་དག་པ་ཆགས་ཀྱི་ཡོད་མེད་དང་མང་གཙོ་ག་ཚོད་སྤུས་དག་པོ་ཆགས་ཀྱི་ཡོད་མེད་དེ་ལ་བལྟས་ནས་ཧ་གོ་ཐུབ་ཡ་རེད། ཕྱིས་ལྟར་དུ་ང་ཚོ་དཔལ་འབྱོར་ཡར་རྒྱས་ཕྱིན། དེང་དུས་ཀྱི་ཤེས་ཡོན་ཡར་རྒྱས་ཕྱིན་པ་ཡིན་ནའི་སྤྱི་པའི་ལས་འགན་འཁྱེར་ཡ་དེ་སྐྱོ་རུ་སྐྱོ་རུ་སྐྱོ་རུ་འགྲོ་བྱས་ག་རེ་མ་ཤེས་ཡ་དེ་འདྲ་ཆགས་རུ་ཆགས་རུ། སྙིང་རྗེ་རུ་རྗེ་རུ། ཡིན་ནའི་དོན་དག་ལག་ལེན་སྒང་ལ་འཁེལ་ཡོང་དུས་ཨ་ནི། སྤྱིའི་འགན་འཁྱེར་ཡ་ཅིག་ན་ང་ཡ་མེད་ཁོ་ཡ་མེད། ཁོ་ཚོས་བྱེད་ཀྱི་རེད། ཁོས་བྱེད་ཀྱི་རེད། ངས་བྱེད་ཀྱི་རེད། ཅིག་ཡོད་རེད་བ། ད་ཐོབ་ཐང་འདྲ་ཅིག་གི་ཡང་སྤྱིའི་ཁེ་ཕན་གྱི་ཐོག་ནས་ཐོབ་ཐང་འདྲ་ཅིག་རྩོད་ཡ་ཡོད་ན་ནི་ང་ལ་ཅིག་བྱུང་མ་སོང་། གཉིས་བྱུང་མ་སོང་། གསུམ་བྱུང་མ་སོང་། ཡ་ལ་འགྲོ་ཅིག་ད་དེ་དེ་བཞིན་ནི། དོན་དག་དེ་སོ་སོས་བྱེད་ཀྱི་མ་གཏོགས་བྱས་དེ་ཡ་ལ་དེ་ཨ་ནི་སྤྱི་པས་ཅིག་དྲང་པོ་བྱེད་མ་སོང་། གཅིག་གཅིག་བྱེད་མ་སོང་། གཉིས་བྱེད་མ་སོང་ཟེར་དེ་ཚོ་ལས་སླ་པོ་ཞེ་དྲག་རེད། ཡ་ལ་དཀྲི་ཡ་དཔེ་ལས་སླ་པོ་རེད། དོན་དག་རྡོག་རྡོག་དྲང་པོ་ཞུས་པ་ཡིན་ན་མང་གཙོ་ཡག་པོ་སྤུས་དག་པོ་ཆགས་མ་ཆགས་ཟེར་དེ། དམངས་ཀྱི་དེ་དངོས་གནས་དྲང་གནས་དེང་དུས་ཀྱི་ཤེས་ཡོན་དང་ནང་བཞིན་གྱི་ཡ་རབས་དྲང་ཚུགས་ཕྱོགས་རིས་མེད་པ། དེའི་ཐོག་ནས་སྤྱི་པའི་ལས་འགན་དེ་ག་ཚོད་ཡག་པ་སྤུས་དག་པོ་སྒྲུབ་ཐུབ་ཀྱི་ཡོད་པ་ཡིན་ནའི། དེ་ལ་དཔག་པའི་ཨ་ནི་དངོས་གནས་དྲང་གནས་ང་ཚོའི་མང་གཙོ་དེ་ཡར་རྒྱས་འགྲོ་གི་རེད་བ། ངའི་གོ་བ་སྒེར་གྱི་དྲི་བ་ལེན་སྟངས་དེ་སྟབས་བདེ་པོ་ཡིན། མང་གཙོ། དམངས་ཀྱི་ཁེ་ཕན་དེ་གཙོ་བོ་ཡིན་ན། དོན་དག་དངོས་གནས་ཚུལ་ལ་གཙོ་བོ་བརྩི་གི་ཡོད་ཡིན་ན། སྒེར་གྱི་ཁེ་ཕན་གྱི་བློས་བཏང་ནས་དམངས་ཀྱི་སྤྱི་དོན་ལ་ཕན་པ་དེ་ག་ཚོད་མང་བ་སྒྲུབ་ཐུབ་ཀྱི་ཡོད། འཇོན་ཐང་ཡོད་པ། ད་ག་ནང་བཞིན་ཤེས་ཡོན་ཡོད་པ། དཔལ་འབྱོར་ཡོད་པ། དེའི་ཐོག་ནས་སྤྱི་ཚོགས་ལ་ག་རེ་གནང་ཐུབ་ཀྱི་ཡོད། གནང་ཐུབ་པ་ནང་བཞིན་གནང་གི་ཡོད་པས་མེད་པས། དྲི་བ་དེ་རེད། དེ་ཡིན་དུས། དེ་ཡག་པོ་གནང་གི་ཡོད་པ་ཡིན་ན་ནི་ང་ཚོའི་གི་མང་གཙོ་དུས་དྲན་སྲུང་བརྩི་ཞུས་པ་ནང་བཞིན་དངོས་གནས་དྲང་གནས་ཀྱི་ཁེ་ཕན་བྱུང་ཡོང་གི་རེད། དེ་མེད་ན། དེར་དཔག་པའི་གི་མང་གཙོ་དེ་དེ་འདྲས་ཅིག་ཆགས་ཡོད། དེ་ཡིན་དུས། ང་རང་ཚོ་ཆོས་ཕྱོགས་ཐོག་ནས་བཤད་པ་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་སྤྱི་བཏང་བྱས་ན། ང་ཚོ་གཅིག་གི་མང་གཙོ་གི་ལྟ་གྲུབ་ཡོད་པའི་གི་རྒྱལ་ཁབ་ཅིག་ཡིན་ན། དེའི་ནང་ལོགས་ནས་ད་ལྟའི་ནང་ནས་མ་འདྲ་ཅིག་ཆགས་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ག་རེ་ལབ་ཡིན་ན། ང་ཚོར་དངོས་གནས་དྲང་གནས་གཞན་མེད་པའི་གི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁོང་གིས་དངོས་གནས་དྲང་གནས་ནམ་རྒྱུན་ནས་ང་རང་ཚོ་བདེ་གཤེགས་སྐྱོང་བའི་སྐུ་གཞོན་ནུའི་དུས་ནས་ད་ལྟ་ཡིན་ནའི་དངོས་གནས་དྲང་གནས་ང་ཚོ་བོད་སྤྱི་པའི་དོན་དག་ལ་གཅིག་གི་དངོས་གནས་དྲང་གནས་སྐུ་ངལ་སྐྱོན་བཞིན་པ་ཅིག་ཆགས་ཀྱི་ཡོད་རེད། ད་དུང་ཡིན་ནའི་ང་རང་ཚོ་རྒན་པ་རེད། ང་རང་ཚོ་སྤྱི་ཚོགས་ལ་ཤ་ཞེན་ཡོད་མཁན་མང་པོ་ཅིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་ཡུན་དུ་བརྟན་ཐུབ་ཡག་གི་དོན་དག་ལ་ང་ཚོ་གིས་སྨོན་ལམ་རྒྱག་གི་ཡོད་རེད། སྨོན་ལམ་རྒྱག་པ་གཅིག་པུ་ཕན་གྱི་ཡོད་མ་རེད། གལ་ཆེ་ཤོས་ག་རེ་ན་ང་རང་ཚོ་གིས་སྤྱི་པ་དེ་ལྷ་དང་ལྷ་ཡག་པོ་ཅིག་བྱུང་ཡག་ཅིག་གི་དོན་དག་ལ་ཕྱག་ལས་ཡག་པོ་གནང་པ་ཡིན་ན། ༸གོང་ས་མཆོག་སྐུ་རྒྱས་པ་དེ་དེ་ལ་བརྟེན་ནས་ཡོང་གི་རེད། སྐུ་ཚེ་ཞབས་པད་ཡུན་དུ་བརྟན་ཡག་དེ་དེ་ལ་བརྟེན་ནས་ཡོང་འགྲོ་གི་རེད། ད་དེ་འདྲ་མེད་པ་བྱས། ནང་ཁུལ་ལ་ཅིག་ཡོད་རེད་བ། ཕྱོགས་རིས་རང་བྱས། ཨ་ནི་ད་ག་རེད། ཕྱིའི་ལྟར་དུ་ཞེ་པོ་ཡར་རྒྱས་འགྲོ་གི་ཡོད་པའི་ཁྲ་སིང་ཁྲ་སིང་སིང་ཞེ་པོ་ཅིག་ཡོད་པ་ཡིན་ནའི། ནང་ལོགས་བྱས་ཡག་དེ་ནོར་ཉེས་པ་ཅིག་མ་གནང་པ་ཡིན་ན། ༸གོང་ས་མཆོག་དངོས་གནས་དྲང་གནས་ཅིག་གི་དགོངས་གཞི་ནང་བཞིན་ང་རང་ཚོ་༸གོང་ས་མཆོག་གིས་བཀའ་གནང་ཡག་དེ་ག་རེ་ཟེར་ན། ང་ཚོ་སྤྱི་པ་དེ་ཡག་པོ་ཡོང་ཡག་བོད་ཀྱི་རྩ་དོན་སྒྲུབ་ཡག་གི་ཕྱོགས་ཐོག་ལ་ཆོས་རེད། ད་ག་ནང་བཞིན་རིག་གཞུང་རེད། དེ་ནང་བཞིན་ཆབ་སྲིད་རེད། ག་རེའི་ཐོག་ལ་ཡིན་ནའི་ཡག་པོ་ཅིག་བྱུང་ན་དགོངས་པའི་གི་དགོངས་ནས་བཀའ་སློབ་ལམ་སྟོན་གནང་གི་ཡོད་རེད། ཤེས་ཡོན་ཐོག་ལ་ཡིན་ནའི་བཀའ་སློབ་གནང་གི་ཡོད། ཆབ་སྲིད་ཐོག་ནས་མང་པོ་བཀའ་སློབ་གནང་ཚར་རེད། དེ་ཡིན་དེ་དེ་བཞིན་ཅིག་ང་རང་ཚོ་གི་ཡ་རབས་བཟང་སྤྱོད་ཀྱི་ཐོག་ལ་ཡིན་ནའི་ནང་ཆོས་ཀྱི་བསླབ་བྱའི་ཐོག་ནས་མང་པོ་ཞིག་བཀའ་སློབ་གནང་ཚར་རེད། དེ་ཡིན་དུས་གལ་ཆེ་ཤོས་དེ་ག་རེ་རེད་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ང་ཚོ་དངོས་གནས་ཞིག་ན་ད་ལྟའི་ནང་ནས་མི་འདྲ་ཆགས་དགོས་ཡ་ཅིག་ང་ཚོ་ལ་ཆ་རྐྱེན་ཡོད་རེད། ང་ཚོས་རིག་པ་སྒྲིམ་ཡག་པོ་བྱས་པ་ཡིན་ན། དེ་ཡིན་དུས་ང་ཚོ་ཕྱིའི་ཡར་རྒྱས་ཕྱིན་པ་དང་ཕྱི་ཁྲ་ཁྲ་སིང་སིང་ཆགས་པ་དེར་གཅིག་པོ་ལ་འདོད་པ་མ་ཚིམ་པ་བྱས་ནས། ང་ཚོའི་གནས་བབ་དེ་ག་འདྲ་རེད་དོ། ང་ཚོས་བྱེད་ཐུབ་ཡག་ལ་ང་ཚོ་ལ་དངོས་གནས་དྲང་གནས་ཀྱི་ནུས་པ་ཡོད་རེད། ཆ་རྐྱེན་ཡོད་རེད། གོ་སྐབས་ཡོད་རེད། ང་རང་ཚོ་སོ་སོའི་གི་དོན་དག་སྒྲུབ་པ་དང་མཉམ་དུ་ལ་ང་ཚོ་ལ་དངོས་གནས་དྲང་གནས་ཀྱི་ཆོས་དང་རིག་གཞུང་། ཡ་རབས་བཟང་སྤྱོད་ཀྱི་གོམས་གཤིས་བཟང་པོ་ཅིག་ཡོད་པ་འདི། ཕ་མེས་ནས་ཡོད་པ་འདི་མ་ཉམས་པ་བྱས། མི་ཉམས་རྒྱུན་འཛིན་བྱས་ནས་འདི་བྱུང་པ་ཡིན་ན། ང་རང་ཚོ་གི་སྤྱི་པའི་རྩ་དོན་སྒྲུབ་ཡ་དེ་དེའི་ཐོག་ནས་ཡོང་གི་རེད་ལ། ད་ག་ནང་བཞིན་འཛམ་བུ་གླིང་སྤྱི་ལ་ང་རང་ཚོ་བོད་ཀྱི་རྩ་དོན་གཅིག་པོ་མེད་པ་ཅིག་འཛམ་བུ་གླིང་སྤྱི་ལ་ཡིན་ནའི་ང་ཚོས་ཞལ་འདེབས་སྒྲུབ་ཐུབ་ཡ་ཅིག་གི་གནས་བབ་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་རིན་ཐང་དེ་ཧ་མ་གོ་བ་བྱས། རེད་བ། ཧ་མ་གོ་བ་བྱས། སླ་པོ་འགྲོ་དེ་བྱས། ཨ་ནི་ཆུང་ཙག་ཅིག་ལ་མགོ་འཁོར། ཨ་ནི་དེ་བྱས་ཏེ་ནང་ཁུལ་གྱི་རྩོད་པ་རེ་བརྒྱབ། ཨ་ནི་དེ་འདྲ་བྱས་ནས་བརླག་རུ་འགྲོ་ཡ་མ་གཏོགས་ཡོད་མ་རེད། ཡག་པོ་ཅིག་དགོངས་པ་བཞེས་པ་ཡིན་ན། ང་རང་ཚོ་གི་རིན་ཐང་དེ་ང་རང་ཚོ་གི་ཧ་གོ་བ་བྱས། ཆུང་ཙག་ཅིག་ལ་མགོ་མ་འཁོར་བ་བྱས། ཨ་ནི་འདི་གནང་བ་ཡིན་ན། དངོས་གནས་དྲང་གནས་བོད་པ་ཟེར་དུས་ད་ལྟ་བར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རེད། རྒན་རབས་ཚོ་གི་སྐུ་ངལ་བསྐྱོན་པ་དེར་བརྟེན་ནས་གནས་བབ་ལོག་སྟེ་ཡག་པོ་ཅིག་ཡོད་འདུག་འདི། ད་དུང་ཡིན་ནའི་མི་ཉམས་རྒྱུན་འཛིན་བྱས་ནས་ཡག་པོ་ཅིག་གནང་ཐུབ་པ་ཡིན་ན། ཏན་ཏན་བཀྲ་ཤིས་པ། ལོ་ལེགས་པ། ཨ་ནི་དངོས་གནས་དོན་གྲུབ་པ་ཚང་མ་ཡོང་གི་རེད། དེ་འདྲས་ཅིག་མ་བྱུང་བ་བྱས་རེད་བ། ཨ་ནི་ཅིག་ག་ལེ་ག་ལེ་ཆུ་དེ་མ་སོང་ན་བརླག་བརླག་བཏང་བ་ཡིན་ན། ཨ་ནི་དངོས་གནས་དྲང་གནས་དྲང་པོ་ཞུས་པ་ཡིན་ན། ང་ཚོའི་གི་རླབས་ཆེ་ཡོད་པའི་ཁྱད་ནོར་དེ་བེད་སྤྱོད་བཏང་ཐུབ་ཡ་ཕར་བཞག་ནས། ང་རང་ཚོ་གི་དངོས་གནས་དྲང་གནས་ཅིག་ཡོད་རུང་། ང་རང་ཚོ་གི་ཁ་ཐུག་ཁ་ཐུག་གི་འཕྲལ་སེལ་ཡིན་ན། དེ་ཡང་བརླག་བརླག་བྱས་ནས་གནས་བབ་དེ་ཡིན་ན། ད་བོད་པ་ཚོ་མི་འདུག་ཟེར་གྱི་རེད་བ། ག་དུས་ཡིན་ནའི་སྐྱབས་མགོན་གྱིས་བཀའ་གནང་དགོས། ག་བ་ལ་ཕྱོགས་ག་བ་ཕེབས་པ་ཡིན་ནའི་བོད་པ་ཚོ་དངོས་གནས་དྲང་གནས་ཡག་པོ་འདུག་དངོས་གནས་དྲང་གནས་བསྟོད་ར་གནང་ཡག་གི་གནས་བབ་འདི། སྐྱོ་རུ་ཕྱིན་པ་ཡིན་ན། སྐྱབས་བཅོལ་གནས་བབ་ཡིན་ནའི་རེད། ག་རེ་ཡི་ཆ་ནས་ཡིན་ནའི་ག་རེ་ཡིན་ནའི་ཚང་མ་ནི་རིམ་པས་བྱས་ནས་དཀའ་ངལ་འཕྲད་ཡོང་གི་རེད། དེ་ཡིན་དུས། ང་རང་ཚོ་ནང་ཁུལ་གྱི་ཆུང་ཙག་ཆུང་ཙག་གི་འདི་གནང་ཡ་དེ་གལ་ཆེན་པོ་མ་བརྩི་བ་བྱས། སྤྱིའི་དངོས་གནས་དྲང་གནས་ང་ཚོའི་གི་ང་རང་ཚོ་ལ་ནུས་པ་ཡོད་པ་དང་ང་ཚོ་ལ་གོ་སྐབས་ཡོད་པ་དང་དེ་ག་དེ་ཡག་པོ་དགོངས་པ་བཞེས་བྱས་བེད་སྤྱོད་ཡག་པོ་ཞིག་བཏང་གནང་ནས་དེ་བྱུང་བ་ཡིན་ན། དངོས་གནས་དྲང་གནས་ཀྱི་ཁྱད་འཕགས་པ་ཡག་པོ་ཞིག་ཞུ་ཐུབ་རེད་བསམ་དྲན་གྱི་ཡོད། དེ་ཡིན་དུས་དེ་འདྲའི་ཡིན་གྱི་ཐོག་ལ་ད་ཅིག་ཡོད་རེད་བ། ང་རང་ཚོའི་ངོས་ནས་སོ་སོས་རང་གིས་རང་ལ་དྲིན་ཆུང་མེད་པ་ཅིག་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ངལ་བསྐྱོན་བཞག་པ། ཕ་མ་རྒན་རབས་ཚོ་གིས་སྐུ་ངལ་བསྐྱོན་ནས་གནང་བཞག་པ་འདི་གས་དེ་དངོས་གནས་དྲང་གནས་ཅིག་ཐུགས་ཀྱི་བཞེད་དོན་ནང་བཞིན་ལྷུན་གྱིས་གྲུབ་ཐུབ་ཡ་ཅིག་དང་། ཨ་ནི་མཐའ་དོན་བོད་ཀྱི་བདེན་མཐའ་མྱུར་དུ་གསལ་ནས་ང་རང་ཚོ་གཞིས་བྱེས་མཉམ་འཛོམས་བྱས་ནས་ཨ་ནི་བཀྲ་ཤིས་ལོ་ལེགས་ཀྱི་ཉི་མ་ཅིག་ཤར་ཐུབ་ཡ་རེད། འབད་བརྩོན་དང་སྨོན་ལམ་རྒྱག་པ་གཅིག་པུ་མིན་པར། ཨ་ནི་ངས་དུས་རྒྱུན་ལྡན་ཞུ་གི་ཡོད། ད་ད་ལྟ་ཉེ་ཆར་ནས་ཞུ་བསྡད་ཀྱི་ཡོད། ག་རེ་ཟེར་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་འཚོ་གཞེས་ཀྱི་རིང་ལ་བོད་དོན་བདེན་མཐའ་མྱུར་དུ་གསལ་ཐུབ་ཡ་ཅིག་བྱུང་པ་ཡིན་ན་ཡག་པོ་ཡོང་ས་རེད་བསམ་དྲན་གྱི་ཡོད། འོ་འདི་གཅིག་བྱས། དེ་དང་ཨ་ནི་ད་ག་ནང་བཞིན་གྱི་ད་དེ་རིང་ང་རང་ཚོ་མང་གཙོའི་དུས་ཆེན་ཉིན་ལ་གཅིག་བྱས་ན་མི་ཉུང་ཉུང་ཆགས་ཡ་རྒྱུ་མཚན་གཅིག་དེ་ག་རེ་ན་མང་ཆེ་དེ་མ་བཀའ་བློན་འདྲ་པོ་དང་སྤྱི་བཏང་ནམ་རྒྱུན་གནང་བསྡད་ཡ་དེ་དང་མང་པོ་ཅིག་ཨ་ནི་ནམ་རྒྱུན་ཡིན་ན་མཛད་སྒོ་དེ་ཚོ་ནང་གཞས་སྣ་འཁྲབ་སྟོན་རེ་དེ་ཡོད་རེད། དེ་ནི་དེ་བྱེད་དུས་ད་དེ་འདྲའི་ཆ་ནས་མང་གཙོ་དེ་ལ་ག་དུས་ཡིན་ནའི་ཉུང་རུ་ཉུང་རུ་ད་དངོས་གནས་བྱས་ན་གྲ་སྒྲིག་གནང་ཡ་བྱས་པ་ཡིན་ན་ཚོགས་ཁང་ཡག་པོ་ཞེ་པོ་ཅིག་གྲ་སྒྲིག་གནང་ཤག་སྐུ་ངལ་སྐྱོན་མཁན་ཚོ་གི་ཨ་ནི་ཚོགས་གཙོ་ཚོགས་གཞོན་རེད། རྒྱུན་ལས་འཐུས་མི་རྣམ་པ་གི་ཞེ་པོ་ཅིག་ཡིན་ནའི་ད་ཅིག་གི་ང་ཚོ་ག་དུས་ཡིན་ནའི་མང་གཙོའི་སྐབས་ལ་དེ་དཔེ་དེ་ནམ་རྒྱུན་ཡོང་བ་ནང་བཞིན་ཡོང་ཕེབས་ཐུབ་མི་འདུག་བ། གནས་སྟངས་དེ་ག་རེ་རེད་ཞུས་པ་ཡིན་ན་ད་ད་ག་རང་གནས་ཅིག་ཡོད་རེད་བ། དེ་ཡིན་དུས་ཨ་ནི་དེ་རིང་ག་རེ་ཟེར་དགོས་རེད། འདི་སྙན་སྒྲོན་ཞུ་ཡ་ཅིག་མང་པོ་ཡོད་རེད། ཚོགས་པ་ཁག་གིས་འདི་གནང་གི་ཡོད་རེད། དྲི་བ་དྲིས་ལན་གནང་གི་ཡོད་རེད། ད་ང་རང་ཆ་བཞག་ན་དགོན་པའི་ལས་འགན་ཡོད་པའི་ཆ་ནས་ཨ་ནི་རྣམ་པ་ཚོ་ཚང་མས་ཨ་ནི་རི་ཀོན་ཆོས་འཁོར་དགོན་ལ་དཔལ་འབྱོར་གྱི་ཐོག་ནས་ཡིན་ན་རེད། བསམ་བློའི་ཐོག་ནས་ཡིན་ན་རེད། ཕྱག་ལས་ཀྱི་ཐོག་ནས་ཡིན་ན་རེད། གང་ཅིའི་ཐོག་ནས་རྒྱབ་སྐྱོར་ཧུར་ཐག་ཧུར་ཐག་གནང་། དེའི་ནང་ནས་ད་ལོ་ཨ་ནི་གཅིག་གི་ཏོག་དབྱིབས་ནད་ཡམས་ཀྱི་དུས་ཚོད་འདིའི་རིང་ལ་ཆ་བཞག་པ་ཡིན་ན། ད་ང་ཚོ་ལོ་11་12་ང་རང་ཚོ་ཆ་བཞག་ན་ལས་འགན་ཕྱིན་ནས་ལོ་11་ཞིག་ད་ལྟ་འགྲོ་གི་འདུག་དངོས་གནས་བྲེལ་བ་ཚ་ཤོས་ཀྱི་དུས་བབ་ཅིག་ཆགས་སོང་། ཨ་ནི་ག་རེ་ཞིག་ཞུ་བ་ཡིན་ན་ཨ་ནི་དངོས་གནས་དེ་ནི་ནམ་རྒྱུན་དང་མི་འདྲ་བའི་ཚོགས་འཚོགས་ཡ་ཡིན་ན་རེད། ཕྱི་ལོགས་ལ་བཅར་ཡ་ཡིན་ན་རེད། མང་ཤོས་ཅིག་ཆགས་སོང་། དེ་ཡིན་དུས། ཡིན་ནའི་ག་རེ་ལབ་ན། དགོས་མཁོ་བྱུང་བའི་སྐབས་ལ་དཀའ་ལས་རྒྱབ་དགོས་ཀྱི་རེད། ང་ཚོ་དངོས་གནས་དྲང་གནས་ང་རང་གཅིག་པུ་མིན་པ་ནི་ང་ཚོ་དགེ་འདུན་པ་ཚང་མས་ཧུར་ཐག་པ་དང་གནང་བྱས་གང་ལྟར་དཀའ་ངལ་ཅིག་འཕྲད་པའི་སྒང་ལ་མང་ཚོགས་ཀྱི་ཐོག་ནས་སུས་སུས་རེ་སྐུལ་གནང་བ་ཡིན་ནའི་དེ་འདོད་པ་སྐོང་ཐུབ་པ་ཅིག་བྱུང་ཡ་དེ། ད་གཙོ་ཆེ་ཤོས་མི་མང་གིས་དུས་རྒྱུན་ལྡན་ནས་དགོན་པ་ལ་རྒྱབ་སྐྱོར་གནང་། ཨ་ནི་ཅིག་དཔལ་འབྱོར་ཐོག་ནས་ཡིན་ན་རེད། ཕྱག་ལས་ཐོག་ནས་རེད། ག་རེ་ཐོག་ནས་ཧུར་ཐག་པ་དང་གནང་བ་དེ་ལ་བརྟེན་ནས་ང་ཚོའི་ངོས་ནས་ཡིན་ན་ཡང་ཅིག་ཞབས་འདེགས་སྒྲུབ་ཐུབ་ཡ་གི་སྡིངས་ཆ་དེ་སྤུས་དག་པོ་དང་ཡག་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་ད་རིང་གོ་སྐབས་དེ་ཟིན་བྱས་རྣམ་པ་ཚོ་ཚང་མ་ལ་ཨ་ནི་ང་རང་རེད། ད་ག་ནང་བཞིན་གྱི་ང་ཚོ་དགེ་འདུན་པ་ཡོངས་ད་ག་ནང་བཞིན་དགེ་འདུན་པ་ཚོ་ཚང་མའི་ཚབ་ཞུས་ནས་ཨ་ནི་དགོན་པ་ལ་དངོས་གནས་ཤ་ཞེན་གནང་བ་དང་རྒྱབ་སྐྱོར་གནང་བ་དེ་ལ་གོ་སྐབས་དེ་ཟིན་ནས་བཅོས་མིན་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ག་ཚ་ཐུགས་རྗེ་ཆེ་ཞུ་ཡ་དང་། ད་དུང་ཡིན་ནའི་མུ་མཐུད་ནས་ཅིག་གི་དགོན་པ་འདི་ང་རང་ཚོ་སོ་སོའི་དགོན་པ་ཡིན་བསམ་བསམ་བྱས་ནས་བེད་སྤྱོད་གནང་ཡ། ནི་ཆོས་ཀྱི་ཐོག་ནས་ཡིན་ནའི་རེད། ད་ག་ནང་བཞིན་གྱི་ག་རེའི་ཐོག་ནས་ཡིན་ནའི་རིག་གཞུང་དང་ག་རེའི་ཐོག་ནས་ཡིན་ནའི་སྐད་ཡིག་དང་དེ་འདྲའི་ཐོག་ནས་ང་ཚོའི་དགོན་པའི་ངོས་ནས་གནང་ཐུབ་ཡ་ག་རེ་ཡོད་པ་ཡིན་ན་རྣམ་པ་ཚོ་གི་ཐུགས་འདོད་ཡོད་པ་ནང་བཞིན་ང་ཚོ་གང་ཐུབ་ཐུབ་ཞུ་ཡ་རེད། འབད་བརྩོན་ཞུ་གི་ཡིན། ཨ་ནི་རྣམ་པ་ཚོ་ངོས་ནས་ཡང་མུ་མཐུད་ནས་རྒྱབ་སྐྱོར་དང་དེ་གནང་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས། དགེ་བཤེས་ཐུབ་བསྟན་ལེགས་སྨོན་ལགས་ལ་ཐུགས་རྗེ་བཀའ་དྲིན་ཆེ་ཞུ་ཡ་ཡིན། ད་འདི་དང་ད་རིང་གི་ག་ཞུ་དུས་དྲན་འདི་དང་འབྲེལ་བ་ཡོད་པའི་ཐོག་ནས་མི་སྒེར་ཨ་ནི་གསོལ་ཇ་དང་དེ་འདྲ་བཙོང་ཡ་ཡོད་ཞུ་གི་འདུག་ར། ཨ་ནི་རྣམ་པ་ཚོ་མང་པོ་ཅིག་གིས་ཇ་དམ་འདི་བཞེས་འདུག་བ། འདི་སྟོང་པ་ཆགས་སོང་ཡིན་ན་ཕར་སྐྱེལ་རོགས་བྱེད་ཞེས་གསུངས་འདུག་ཨ་ད་ག་ནང་བཞིན་ཡང་ཕྱི་ལོགས་ལ་ང་ད་ལ་མིང་དང་ད་ང་ཚོ་ཙག་ཙིག་བཙོང་བསྡད་ཞོར་ལ་དེ་ཚོ་འདུག་ཤ་པ་རེ་ལ་དེ་ཚོ་ཨ་ནི་རྣམ་པ་ཚོ་གི་ཚེ་ནང་ཡང་ཕེབས་རོགས་བྱེད་ཞེས་ཞུ་ཡ་ཡིན། ཨ་ནི་དེའི་རྗེས་ལ་ད་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་ལོ་འཁོར་ལས་བསྡོམས་དེ་སྙན་སྒྲོན་ཞུ་ཡ་ཆགས་ཀྱི་ཡོད་རེད། དེའི་གི་ཚུལ་དུ་ཨ་ནི་དང་པོ་དེ་ལ་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཚོགས་གཞོན་ བསྟན་འཛིན་དབང་འདུས་ལགས་ཕེབས་གནང་། Als nächstes haben wir den Kurzjahresbericht von 2021. Die Erläuterung erfolgt von dem Vizepräsidenten des TGSL, Tenzin Wangdu la. ཐོག་མར་དེ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་། ཨ་ནི་དེ་རིང་དེ་ང་རང་ཚོ་གི་མང་གཙོ། བཙན་བྱོལ་ནང་ཡོད་པའི་ང་ཚོ་བོད་རིགས་མང་གཙོ་དབུ་བརྙེས་ནས་ལོ་62ཀྱི་འཁོར་བའི་གི་དུས་དྲན་དེ་ལ་ཨ་ནི་ཕེབས་གནང་མཁན་གྱི་ཨ་ནི་སྐུ་མགྲོན་དང་སྐྱབས་གནས་དགེ་འདུན་གྱི་སྡེ། ད་ག་ནང་བཞིན་གྱི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཁག་གི་སྐུ་མགྲོན་རྣམ་པ། ད་ག་ནང་བཞིན་གྱི་ང་རང་ཚོ་མི་རབས་རྒན་པ་གི་པཱ་ལགས་ཨ་མ་ལགས། ཨ་ནི་ད་ག་ནང་བཞིན་གྱི་ཇོ་ལགས་དང་ཨ་ཅག་ལགས། ཨ་ནི་ད་ང་རང་གི་དེ་འདྲ་ཨ་ནི་བོད་རིགས་མི་མང་གི་ཨ་ནི་མཉམ་དུ་ལས་ཀ་བྱེད་མཁན་གྱི་ཨ་ནི་གི་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས་དང་ད་ག་ནང་བཞིན་གྱི་འཐུས་མི་ལྷན་རྒྱས་ཚང་མ་ལོག་ལ་ཡ། ཨ་ནི་དེ་ཕེབས་མཁན་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་དྲ་ཐོག་ཐོག་ནས་གསན་གཟིགས་གནང་མཁན་ཡིན་པ་ཡིན་ནའི་རེད། དེ་ལྷན་རྒྱས་ཚང་མ་ལོག་ལ་ད་རིང་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ད་རིང་ངེད་ཀྱི་ལས་འགན་དེ་དེ་ལ་ཨ་ནི་ལོ་འཁོར་ལས་བསྡོམས། སུད་སི་ལ་ལས་དོན་བྱ་བོད་རིགས་མི་མང་གི་ལོ་འཁོར་ལས་བསྡོམས་ཀློག་ཡ་གི་དེ་ལས་འགན་ཡིན་དུས་སྒང་ལ་ད་ང་གང་མགྱོགས་མགྱོགས་ཤིག་དང་གང་ཐུང་ཐུང་ཞིག་མ་གང་མདོར་བསྡུས་བསྡུས་ཤིག་མ་ཀློག་གི་ཡིན། ཨ་ནི་ངའི་རེ་བ་ལ་ཁྱེད་རང་ཚོ་དེ་ཨ་ནི་མ་ཉོ་བའི་གི་རེ་བ་ཞུ་གི་ཡོད། ད་གང་མགྱོགས་མགྱོགས་འགྲོ་བྱས་ཨ་ནི་དེ་ནས་སྐར་མ་གཅིག་ལྷག་སོང་ན་ང་རང་གི་བསམ་ཚུལ་ཅིག་བཤད་འོ་བསམ་གྱི་ཡོད། དེ་ནང་ལོགས་ལ་ལས་འགན་དང་འབྲེལ་བའི་ཐོག་ནས། ད་ཐོག་མ་དེ་ལ་ད་ཕྱི་ང་ཚོའི་གི་ད་ལོ་འཁོར་ལས་བསྡོམས་དེ་ཀློག་དུས་སྒང་ལ་ཕྱི་ཟླ་9པའི་ནང་གི་རྩིས་རྒྱག་གི་ཡོད། ནམ་རྒྱུན་ནས་ང་ཚོ་གི་ལོ་འཁོར་མ་དེ་ཕྱི་ཟླ་3པ་ནས་བཞིན་རྩིས་རྒྱག་གི་ཡོད་དུས་སྒང་ལ་ཨ་ནི་གི་འདུག་ཕྱི་ཟླ་9པ་ཡོད་དུས་ཡང་མཇུག་མ་ལོ་དམངས་གཙོ་དུས་ཆེན་སྐབས་སུ་ལས་འཁོར་ལས་བསྡོམས་ཤིག་ཀློག་དགོས་ཀྱི་ཡོད་དུས་སྒང་ལ་ཨ་ནི་ཕྱི་ཟླ་9པའི་ཏག་ཏག་ཏུ་སྐོར་ར་ཐེབས་འགྲོ་གི་འདུག་བ། དེ་བྱེད་དུས་སྒང་ལ་ད་དང་པོ་དེ་ང་རང་ཕྱི་ལོ་2021གི་ཟླ་བ་9པའི་ཚེས་24གི་ཉིན་མོ་དེ་ལ། ཨ་ནི་ང་ཚོའི་ས་གནས་ཇི་ནི་ཝ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་48ཀྱི་ཨ་ནི་ཚོགས་འདུ་དེའི་སྐབས་སུ་ལ་སུད་སི་དང་ལི་ཊེན་སི་ཊེན་བོད་རིགས་མི་མང་གིས་སྐད་འབོད་ཀྱི་ངོ་རྒོལ་གྱི་གྲ་སྒྲིག་བྱས་ཡོད་རེད། ངོ་རྒོལ་གནང་ཡོད་རེད། ད་ག་ནང་བཞིན་གྱི་2021ཟླ་བ་9པའི་ཚེས་31གི་ཉིན་མོ་དེ་ལ་རེས་གཟའ་སྤེན་པའི་ཉིན་ཨ་ནི་ས་གནས་ཛུ་རིག་ལ། ཨ་ནི་ས་གནས་ད་ག་ཞིག་ཚོགས་ཆུང་ཁག་གཉིས་ཡོད་རེད། ར་པ་སིལ་དང་རུ་ཏི། ཨ་ནི་ཁོ་རང་ཚོ་གིས་འཁྲབ་སྟོན་ཞིག་གནང་ཡོད་རེད། དེ་སྤྱི་བཏང་ནས་ཁོ་རང་ཚོ་གི་བོའི་ཀོཊ། ཨོ་ལིམ་པིག་བོའི་ཀོཊ་དེའི་ཐོག་ནས་རེད། དེ་འདྲ་ཞིག་གནང་ཡོད་རེད། ད་ག་ནང་བཞིན་གྱི་ཕྱི་ཟླ་10པའི་གི་ཨ་ནི་ཚེས་2ཉིན་མོ་དེ་ལ་ཡ་ཨ་ནི་ད་ང་རང་ཚོ་གི་ད་རྒྱལ་གཅེས་དཔའ་བོ་ད་ན་དམ་པ་ཨ་ནི་རྟ་ནག་འཇིགས་མེད་བཟང་པོ་མཆོག་གི་ཨ་ནི་ལོངས་སྤྱོད་ཨ་ནི་སུད་སི་མི་མང་གི་འདུག་སེ་གོ་སྒྲིག་རི་ཀོན་དགོན་པ་རི་ཀོན་མཆོད་སྡོང་སྐོར་ལ་འདུག་སེ་གོ་སྒྲིག་ཞུས་ཡོད་རེད། ཨ་ནི་ལོ་ད་ག་རང་2021ཟླ་བ་10པའི་ཚེས་30ཉིན་ལ་ནི་ས་གནས་ཛུ་རིག་ལ་ཡ་ང་རང་ཚོ་གི་ད་ཨོ་ལིམ་པིག་བོའི་ཀོཊ་ལ་འདིའི་སྐབས་སུ་ཁེམ་པེན་འདི་མཉམ་དུ་ལ་ཨ་ནི་ང་རང་ཚོ་གི་འདི་ག་རེ་གྲ་སྒྲིག་ཞུས་ཡོད་ཞུས་པས་ན། འདིའི་སྐབས་སུ་ལ་ཕ་ལེ་ཤ་མོབ་ཅིག་གྲ་སྒྲིག་ཞུས་ཡོད་རེད། ས་ཆ་གཅིག་མེད་པ་བྱས་ས་ཆ་མ་འདྲ་མ་འདྲ་གྲ་སྒྲིག་ཞུས་ཡོད་རེད། འདི་གཅིག་གནང་ཡོད་རེད། དེ་དང་འབྲེལ་བའི་གི་ད་ང་རང་ཚོའི་ད་ད་ལྟའི་གི་ལས་ཐོག་པ་གི་སྤྱི་འཐུས་ས་ད་སྲིད་སྐྱོང་ད་ལྟ་ཕྱི་ཟླ་10པའི་གི་ཚེས་31ལ་ཨ་ནི་དེ་ཇི་ནི་ཝ་ཚོ་ཞབས་སོར་འཁོད་ཡོད། དེ་ཚུར་ཕེབས་ཡོད་རེད། ཨ་ནི་ཚེས་དེའི་སྐབས་སུ་ལ་ཨ་ནི་ཚོགས་གཞོན་ཡར་བཅར་ཡ་གི་ད་ག་ནང་བཞིན་གྱི་སྔོན་བསུ་ཡས་ལ་འདི་གི་གོ་སྐབས་བྱུང་སོང་། ཨ་ནི་2021གི་ད་ཕྱི་ཟླ་11གི་ད་ཚེས་དང་པོ་གཉིས་པ་འདི་ནང་ལ་ཡ་ཨ་ནི་ང་རང་ཚོ་གི་ད་ཇི་ནི་ཝ་ཕོ་རམ་2022ཇི་ནི་ཝ་ཐིང་ཊེང་ཞུ་གི་རེད་བ། དེ་འདྲའི་ཞིག་གི་ང་རང་ཚོ་གི་ད་མཉམ་དུ་ལ་མཉམ་ཞུགས་ཀྱི་ང་ཡང་གོ་སྐབས་བྱུང་སོང་། འདི་ད་ལྟ་བཞི་པ་དེ་ཆགས་བསྡད་ཡོད་རེད། ཨ་ནི་མཐའ་མ་དང་པོ་དེ་སྔོན་མ་2018ལ་གནང་འདུག་བ། གཉིས་པ་དེ་2019ནང་བྱས། ཨ་ནི་གསུམ་པ་དེ་སྔོན་མ་2020འི་ནང་ལ་ང་ཚོ་ཏོག་དབྱིབས་ནད་ཡམས་དང་འབྲེལ་བའི་དུས་སྒང་ལ་ཚོགས་བཅར་དངོས་ཡོད་ཚོ་ཕེབས་མ་ཚོགས་ཞུགས་གནང་མ་ཐུབ་པ་ཡིན་ན་ཡང་དྲ་ཐོག་བརྒྱུད་འདུག་སེ་གནང་ཡོད་རེད། ཨ་ནི་དེའི་སྐབས་སུ་ལ་ཇི་ནི་ཝའི་གླེང་སྟེགས་སྐབས་སུ་ལ་ཉི་མ་རྟག་པར་རེ་ཞིག་གི་བརྗོད་གཞི་གཅིག་མེད་པ་བྱས་མ་འདྲ་མ་འདྲ་འདུག་སེ་གནང་གི་ཡོད་རེད། ད་དེ་ནས་2021གི་ད་མགྱོགས་པོ་ཞིག་མང་པོ་ཡིན་ད། དེ་ནས་2021གི་ཟླ་བ་11པའི་ཚེས་6ཉིན་མོ་དེ་ལ་སྐུ་ངོ་སྲིད་སྐྱོང་མཆོག་གིས་མི་མང་ལ་བཀའ་སློབ་ཅིག་གནང་ཡོད། བཀའ་སློབ་མི་མང་གི་བཀའ་སློབ་ཅིག་ད་རྗེས་དྲན་ཐོག་ནས་ང་ཚོ་གི་ཨོ་སི་ཀྲེ་ལི་ཡ་ཛུ་རིག་ས་གནས་ལ་ང་ཚོས་འདུག་སེ་གོ་སྒྲིག་ཞུས་ཡོད་རེད། 2021གི་ཟླ་བ་12པའི་ཚེས་10ཉིན་མོ་དེ་ལ་ང་ཚོས་ཀྱི་ད་ཨ་ནི་རྒྱལ་སྤྱིའི་གི་འགྲོ་བ་མིའི་ཐོབ་ཐང་ཉིན་མོ་72པ་དེ་ལ་ང་ཚོ་གི་ཝིལ་སན་པེ་ལེ་སི་ལ་གནམ་གཤིས་གྲང་མོ་ཞེ་པོ་ཅིག་ལ་ང་རང་ཚོ་ཨ་ནི་ཚོགས་གཙོ་གཞོན་ད་ག་ནང་བཞིན་མི་མང་ཚང་མ་འདར་སིག་སིག་ཆར་པས་སྦངས་བྱས་ནས་ད་ལྟའི་གི་སེམས་ཤུགས་མ་ཆག་པའི་ཐོག་ནས་ང་ཚོ་གི་སྐད་འབོད་བརྒྱབ། ང་རང་ཚོ་གི་ངོ་རྒོལ་ཞིག་དཔེ་ཡག་པོ་ཞིག་བྱུང་ཡོད་རེད། དེའི་སྐབས་སུ་ལ་ཡ། ད་ཏ་རིག་ཕྱི་ཟླ་12ཀྱི་ཚེས་11ཉིན་མོ་དེ་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་གཟེངས་རྟགས་ཨ་ནི་མཛད་ནས་ཨ་ནི་མ་ག་རེ་ད་ང་ཚོ་གི་སྲུང་བརྩི་ཞུ་ཡ་གི་32ཀྱི་ཆགས་བསྡད་ཡོད་རེད། ཡིན་ནའི་ང་ཚོ་བོད་རིགས་མི་མང་གིས་གྲ་སྒྲིག་བྱས་ཏེ་ང་ཚོ་ཧོལ་ཆེན་པོ་ཞིག་ནང་ལ་ང་ཚོ་གི་ད་སྔོན་ནས་མངགས་ཚར་བ་རེད། ཡིན་ནའི་ཏོག་དབྱིབས་ནད་ཡམས་ཀྱི་ཡང་བསྐྱར་ལས་ལོག་ཅིག་བརྒྱབ་ཡོང་དུས་སྒང་ལ་ཨ་ནི་འདི་སྐབས་སུ་བྱུང་ཡོད་མ་རེད། ཡིན་ནའི་མ་བྱུང་བ་ཡིན་ན་ཡང་ད་རྟེན་འབྲེལ་མཚོན་བྱེད་བྱས་ནས་ང་ཚོ་གི་མཛད་གཙོ་རྣམ་པ་དང་དེ་མཉམ་དུ་ལ་ཨ་ནི་རི་ཀོན་གྱི་ཨ་ནི་ཚོགས་ཁང་གི་ནང་ལོགས་ལ་ང་ཚོ་གི་ཡང་དེ་འདྲ་ཞིག་གོ་སྒྲིག་གནང་ཡོད་རེད་ཞུ་ཡ་ཡིན། ད་2021གི་ཕྱི་ཟླ་12པའི་ཚེས་18ནས་19འི་སྐབས་སུ་ལ་ཨ་ནི་ཡུ་རོབ་བོད་རིགས་ཚོགས་པའི་ཁག་གི་ལོ་འཁོར་ཚོགས་ཆེན་གཉིས་པ་འདི་ཨ་ནི་ཧྥ་རན་སི་གི་རྒྱལ་ས་པེ་རི་སི་ལ་འདུ་ཚོགས་ཡོད་རེད། དེའི་སྐབས་སུ་ལ་དེའི་སྐབས་སུ་ལ་ང་ཚོ་ཚོགས་ཞུགས་བྱས་ཡོད། ད་ལྟ་ང་རང་ཚོ་བོད་རིགས་མི་མང་ནས་ཡང་ཨ་ནི་ཚབ་བྱས་ནས་ཚོགས་ཞུགས་ཤིག་བྱས་ཡོད་རེད། དེ་ནས་ད་2022ལོ་སླེབས་ཀྱི་ཡོད། ད་2022སྐབས་སུ་ཕྱི་ཟླ་ལྔ་པའི་གི་ཕྱི་ཟླ་དང་པོའི་གི་ཚེས་4ཨ་ནི་ཇི་ནི་ཝ་ལ་ང་རང་ཚོ་གི་ད་ཡུ་རོབ་བོད་རིགས་ཚོགས་པ་ཁག་གི་ལོ་འཁོར་ཚོགས་ཆེན་ཐེངས་གཉིས་པའི་སྐབས་སུ་ལ་ད་ཚོགས་འདུ་གཉིས་པ་ཕྱི་ཟླ་12ནས་ཚོགས་ཡོད་དུས་ང་དེའི་སྐབས་སུ་གྲོས་ཆོད་བཞག་ཡོད་རེད། གྲོས་ཆོད་བཞག་ཡོད་དུས་སྒང་ལ་གྲོས་ཆོད་དེའི་ནང་ལོགས་གྲོས་ཆོད་གཉིས་ནང་གྲོས་ཆོད་གཅིག་དེ་གཞི་རྒྱ་ཆེ་བའི་ལས་འགུལ་ད་ལྟ་ང་རང་ཚོ་Diplomatic Boycott ལབ་ཡོད་པ། ཨ་ནི་རྒྱ་ནག་ཨོ་ལམ་པིག་རྩེད་འགྲན་བྱས་ལ་དེ་འདྲའི་ཐོག་ནས་ང་ཚོ་གི་གཞི་རྒྱ་ཆེ་བའི་ལས་འགུལ་དང་པོ་དེ་ང་ཚོ་གི་ཇི་ནི་ཝར་དུ་སྤེལ་ཡོད། ད་དེ་དང་འབྲེལ་བའི་གི་མུ་མཐུད་ནས་ཕྱི་ཟླ་2པའི་གི་ཚེས་3ཉིན་མོ་དེ་ལ་ཡང་ཨ་ནི་གཞི་རྒྱ་ཆེ་བའི་ལས་འགུལ་གཉིས་པ་དེ་སུད་སི་གི་རྒྱལ་ས་ལོ་སཱན་ཨ་ནི་དེ་ལ་ཨ་ནི་པེ་ཅིང་ལ་ང་ཚོ་གི་དགུན་ཁའི་རྒྱལ་སྤྱིའི་ཨོ་ལམ་པིག་རྩེད་འགྲན་ཐོག་ལ་ཡང་གཞུང་འབྲེལ་གྱི་མི་སྣ་མཉམ་ཞུགས་མ་གནང་རོགས་བྱེད། དེ་འདྲས་ཀྱི་ཐོག་ནས་ང་ཚོ་གི་ད་ཡུ་རོབ་ཆོལ་ཁ་ཁག་ནས་ཁོ་རང་ཚོ་བོད་རིགས་ཚོགས་པ་ནས་ཁོ་རང་ཚོ་མི་སྣ་ཕེབས་ཡོད་རེད། མཉམ་དུ་ལ་ང་ཚོ་གི་དེའི་གཞི་རྒྱ་ཆེ་བའི་ལས་འགུལ་གཉིས་པ་ཞིག་ཏུ་གནང་རྒྱུ་གི་བྱུང་ཡོད་རེད་ཞུ་ཡ་ཡིན། ད་2022ཀྱི་ཟླ་བ་2པའི་ཚེས་19འི་ཉིན་མོ་འདི་ལ་ད་ཚང་མས་མཁྱེན་མཁྱེན་པ་ལོ་གཅིག་ལ་ས་གནས་འཐུས་ཚོགས་གཉིས་ཚོགས་ཀྱི་ཡོད་རེད། འཐུས་ཚོགས་དང་པོ་དེ་དེའི་སྐབས་སུ་ལ་ང་ཚོ་གི་ད་ལོ་དང་པོའི་གི་འཐུས་ཚོགས་ཐེངས་གཉིས་པ་དེ་དེ་བྱུང་ཡོད་རེད། དེའི་སྐབས་སུ་ལ་ཡང་ང་རང་ཚོ་སུད་སི་རིན་ཆེན་བོད་རིགས་མི་མང་ནས་ཡང་གྲོས་ཆོད་ཁག་གཉིས་ཤིག་བཞག་རྒྱུ་བྱུང་ཡོད་རེད་ཞུ་ཡ་ཡིན། ད་དེ་ནས་མར་ད་2022ཟླ་བ་2པའི་གི་ཚེས་28ཨ་ནི་ད་ཡང་བསྐྱར་ང་རང་ཚོ་གི་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གི་མདུན་ལ་ཇི་ནི་ཝ་ལ་ཡང་ང་ཚོ་སྐད་འབོད་ལས་འགུལ་ཞིག་ཏུ་ཞུས་ཡོད་རེད། ད་དེའི་རྗེས་ལ་ཡང་ད་ལོ་གསར་པ་གི་བཀྲ་ཤིས་བདེ་ལེགས་དང་དེ་འདྲས་ཀྱི་རྟེན་འབྲེལ་གྱི་མཚོན་བྱེད་ཆེད་དུ་ང་ཚོ་རི་ཀོན་ཆོས་འཁོར་དགོན་དུ་ལ་ཡང་ཕྱི་ཟླ་3པའི་ཚེས་3ལ་ང་ཚོ་གི་ད་བོད་རིགས་མི་མང་གི་འདུ་ཤེས་ཀྱི་ཨ་ནི་གོ་སྒྲིག་གནང་ནས་ཡང་ལོ་འཁོར་ལོ་གསར་པའི་གི་ཨ་ནི་རྟེན་འབྲེལ་གྱི་མཚོན་བྱེད་ཀྱི་སྲུང་བརྩི་འདུ་ཞུས་ཡོད་རེད། ད་2022ཟླ་བ་3པའི་ཚེས་10ཉིན་མོ་དེ་ལ་ད་ང་ཚོ་གི་ད་གསུམ་བཅུའི་དུས་དྲན་ཡིན་དུས་ག་ལ་དེའི་སྐབས་སུ་ལ་འཐུས་མི་ནང་ཚོགས་འདུ་ཚོགས་ཡར་མར་ད་ཇི་ནི་ཝ་ནང་ལ་ཡར་མར་འགྲོ་བེརན་ནང་ལ་ཡར་མར་འགྲོ་ཀ་མེད་མང་པོ་བྱུང་བའི་མཐའ་མ་དེ་ལ་ང་ཚོ་གི་ཨ་ནི་བེརན་ལ་ཡང་ང་ཚོ་གི་སྐད་འབོད་གྲ་སྒྲིག་བྱུང་ཐུབ་ཡོད་རེད། ཧན་ཏེ་ཙེ་པ་ལ་སི་ལ། དེ་བྱས་ད་ད་ནས་དེའི་རྗེས་ལ་ཡང་ཕྱི་ཟླ་4པའི་གི་ཚེས་3ཉིན་མོ་དེ་ལ་ཨ་ནི་ད་ལྟ་National Basketball Player ད་ལྟ་ཨེ་ནིས་ཁན་ཏོ་ཁོ་རང་ལ་ཡང་ཐུགས་རྗེ་ལེགས་འབུལ་གྱི་ང་ཚོ་མཛད་རིམ་ཨ་ནི་ཞུ་ཡི་དུས་སྟོན་ཞིག་ཨུ་སི་ཊ་ཛུ་རིག་ལ་ཡང་འདུ་ཞིག་ང་ཚོས་ཞུས་ཡོད་རེད། དེའི་སྐབས་སུ་ལ་ཡང་ང་རང་ཚོ་གི་བོད་པའི་གི་ད་ཆབ་སྲིད་ཀྱི་ཨེག་ཊི་བི་སི་ཊི་ནས་རེད། ཁོ་རང་དང་བསྟན་འཛིན་བརྩོན་འགྲུས་ལགས་དེའི་སྐབས་སུ་ལ་ཕེབས་ཡོད་རེད། ཨ་ནི་བཀའ་སློབ་འདུ་ཞིག་ཡིན་པ་ཞིག་མ་ཁོ་རང་ཚོ་ལ་དེ་འདྲའི་གི་གོ་སྒྲིག་ཞུ་ཡ་གི་གོ་སྐབས་ཅིག་བྱུང་ཡོད་རེད། ད་2022ཀྱི་ཟླ་བ་4པའི་ཚེས་6ཉིན་མོ་དེ་ལ་ཡང་ཨ་ནི་ཇི་ནི་ཝ་སམ་མིཊ་སྐབས་སུ་ལ་ཡང་ད་ལྟ་ཨེ་ནིས་ཁན་ཏོ་དང་ཁོ་རང་ལ་ཡང་ཨ་ནི་གཟེངས་རྟགས་ཕུལ་ཡ་དང་ད་ག་ནང་བཞིན་གྱི་ཨ་ནི་བསྟན་འཛིན་བརྩོན་འགྲུས་ལགས་ཡང་ཨ་ནི་ཁོ་རང་གི་དེའི་སྐབས་སུ་བཀའ་མོལ་གནང་ཡ་གི་དེའི་སྐབས་སུ་ལ་ཨ་ནི་ང་ཚོ་བོད་རིགས་མི་མང་ནས་འཐུས་མི་རིགས་གཅིག་ཡང་མཉམ་ཞུགས་བྱས་ཡ་དང་ཚོགས་གཙོ་གཞོན་དེའི་སྐབས་སུ་མཉམ་ཞུགས་བྱས་ཡོད་རེད། ད་དེ་ནས་2022ཀྱི་ཟླ་བ་4པའི་ཚེས་10གི་ཉིན་མོ་དེ་ལ་ལོ་དུས་དང་པོའི་འཐུས་ཚོགས་སྐབས་སུ་གྲོས་ཆོད་གཞན་ས་ལོ་ལྟར་གྱི་སྤྱི་ནོར་སུད་སི་དང་ལི་ཊེན་སི་ཊེན་བོད་རིགས་མི་མང་གི་ཨ་ནི་དམིགས་བསལ་གྱི་ཨ་ནི་ཞབས་རིམ་ཆེད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་མཆོག་དང་ད་ག་ནང་བཞིན་གྱི་སྐྱེས་ཆེན་དམ་པ་ད་བླ་ཆེན་རྣམས་ཀྱི་ཨ་ནི་སྐུ་ཚེ་ཡུན་རིང་གནས་ཀྱི་ཆེད་དུ་ལ་དམིགས་བསལ་གྱི་ཞབས་རིམ་ཞིག་ཚོགས་དགོས་ཀྱི་འདུག་ཟེར་ན་གྲོས་ཆོད་བཞག་པ་ནང་བཞིན་གྱི་ཨ་ནི་ཕྱི་ཟླ་4པའི་གི་ཚེས་10ཉིན་མོ་དེ་ལ་ང་ཚོ་འདུ་ཤེས་ཀྱིས་གནང་ཡོད་རེད། ཕྱི་ཟླ་5་པའི་གི་ཚེས་17་ཉིན་མོ་དེ་ལ་ཨ་ནི་ང་རང་སུད་སི་ནང་ལོགས་ལ་ད་བོད་ཀྱི་བུད་མེད་སུད་སི་གི་བུད་མེད་ཚོགས་པ་དང་ལྷན་ཅིག་མཉམ་གཞོན་ནུ་ད་ག་ནང་བཞིན་གྱི་བོད་རིགས་མི་མང་མཉམ་དུ་བྱས་ནས་ཨ་ནི་ཡ་དགེ་འདུན་ཆོས་ཀྱི་ཉི་མ་ཨ་ནི་ད་ལྟ་ལོ་27་ཞིག་ཨ་ནི་ཁ་སང་ཁྱོན་ནས་ཁོ་རང་གནས་ཚུལ་གང་གོ་ཡ་མེད་པའི་ཐོག་ལ་དེ་འདྲས་ཀྱི་ཐོག་ལ་ང་ཚོ་ཡང་ཛུ་རིག་ལ་ཡང་སྐད་འབོད་དེ་འདྲས་ཞིག་གི་གོ་སྐབས་ཤིག་ང་ཚོ་བྱུང་ཡོད་དེ་ང་ཚོ་གི་དུ་བྱུང་ཡོད་ཞུ་བ་ཡིན། ད་དེ་ནས་མར་ལ་ཕྱི་ཟླ་5་པའི་གི་ཚེས་26་28་བར་ལ་ཚང་མས་མཁྱེན་མཁྱེན་པ་རེད། མི་མང་རྒན་པ་མང་ཞིག་འདིའི་སྐབས་སུ་མཉམ་ཞུགས་གནང་ཡོད་རེད། ང་རང་ཚོ་མ་ཧཱ་གུ་རུ་འབུམ་ཚོགས་ཨ་ནི་ཐེངས་ད་ཕལ་ཆེར་འདི་ནང་ལ་ད་ཐེངས་འདི་ནས་དྲན་གྱི་མི་འདུག་ཡིན་ནའི་དེའི་མ་ཧཱ་གུ་རུ་འབུམ་ཚོགས་དེ་ད་ལྟའི་འདི་ལ་ང་ཚོ་གི་སམ་སི་ཏཱ་གི་ས་ཆ་དེ་ལ་ང་ཚོ་གནང་ཡོད་རེད། ཡིན་ན་ཡང་དེ་དུས་ང་ཚོས་དངོས་གནས་བྱས་པ་ཡིན་ན་ང་ཚོ་གི་ས་སྐྱ་ཕྱོགས་ནས་ཨ་ནི་ཡ་དབུ་བླ་ལ་ཡ་མགྲོན་འབོད་ཧི་མ་གི་ཕེབས་ཡ་གི་ཞལ་བཞེས་གནང་ཡོད་རེད། དུས་ཚོད་དེའི་སྐབས་སུ་ལ་སྐྱབས་མགོན་གྱི་བརྟན་བཞུགས་དང་དེ་འདྲས་ཀྱི་འདེགས་འབུལ་གནང་ཡ་གི་ཐག་གཅོད་བྱུང་བྱས་དེ་སྐབས་སུ་ཕེབས་ཐུབ་ཡོད་མ་རེད། ཡིན་ན་ཡང་འབྲི་གུང་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་གི་ད་སྣེ་ཁྲིད་འོག་ནས་འདུག་ཞིག་གི་ཨ་ནི་མ་ཧཱ་གུ་རུ་འབུམ་ཚོགས་འདི་ལེགས་གྲུབ་ཅིག་བྱུང་ཡོད་རེད་ཞུ་ཡ་ཡིན། ད་2022་ཀྱི་ཟླ་བ་6་པའི་ཚེས་14་གི་ཨ་ནི་ཉིན་མོ་འདི་ལ་ད་འདི་ས་ག་ཟླ་བ་རེད་བ། ཨ་ནི་མི་མང་འདི་ལ་ཕེབས་མཁན་ཡོད་རེད། ཨ་ནི་དེ་ན་སའི་སྐབས་སུ་མཇལ་ཡོད་རེད། ད་དེའི་ང་ཚོ་ཡ་དེའི་སྐབས་སུ་ལ་སུད་སི་བོད་མི་མང་གི་ཡང་ཆོས་ཕྱོགས་ཀྱི་བྱ་བ་ཅིག་འདུག་ཞུས་ནས་གྲུབ་ཡོད་རེད་ཞུ་ཡ་ཡིན། ད་2022་ཀྱི་ཟླ་བ་6་པའི་ཚེས་11་ཉིན་མོ་འདི་ལ་སུད་སི་ལི་ཊེ་རེ་ཅར་བོད་རིགས་མི་མང་གི་ཨ་ནི་བོད་ཡིག་སློབ་གྲྭ་གི་ད་ང་རང་ཚོ་བོད་ཀྱི་སྐད་ཕ་སྐད་ཀྱི་འགྲན་བསྡུར་ལས་གཞི་འདུག་སེ་བེ་ཏན་སི་ལ་ཚོགས་ཡ་བྱུང་ཡོད་རེད། ད་ཁོ་རང་ཚོ་གི་སྡེ་ཚན་གནང་ཡོད་རེད། ད་2022་ཟླ་བ་6་པའི་ཚེས་24་ཉིན་མོ་དེ་ཡར་ལ་ཡར་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཇི་ནི་ཝ་ལ་ང་ཚོ་གི་ཞི་རྒོལ་ཅིག་ཡང་ཡག་པོ་འདི་གནང་ཡོད་གོ་སྒྲིག་གནང་ཡོད་རེད། ད་ག་ནང་བཞིན་གྱི་2022་ཟླ་བ་7་པའི་གི་ཚེས་6་ཨ་ནི་གཞུང་འབྲེལ་གྱི་སྤྱི་བཏང་ནས་ཨ་ནི་ཡི་གེ་ལ་འབྲི་གུང་ཆོས་འཁོར་དགོན་ལ་ཡང་སྐུའི་གི་འཁྲུངས་སྐར་གྱི་དུས་ཆེན་གྱི་ཨ་ནི་ང་ཚོ་གི་ཆོས་ཕྱོགས་ཀྱི་འདུ་ཤེས་ང་ཚོ་མཛད་སྒོ་ཅིག་གོ་སྒྲིག་ཞུས་ཡོད་རེད། དེ་དང་འབྲེལ་བའི་གི་ད་ས་གནས་ཀྱི་བོད་ལ་གི་ཚོགས་ཁང་ཆེན་པོའི་ནང་ལ་མི་མང་གི་ཨ་ནི་སྲུང་བརྩི་བྱས་ཏེ་ང་ཚོ་གི་ཕྱི་ཟླ་7་པའི་ཚེས་9་རེས་གཟའ་སྤེན་པའི་ཉིན་མ་འདུག་སེ་གནང་རྒྱུ་འདུག་སེ་གནང་ཡོད་རེད་ཞུ་བ་ཡིན། ད་འདིའི་སྐབས་སུ་སྔར་དང་མ་འདྲ་བའི་སུད་སི་ལི་ཊེ་རེ་ཅར་བོད་རིགས་མི་མང་གིས་ནང་ལོགས་ང་ཚོ་ལས་དོན་བྱེད་ཕྱོགས་ཐོག་ལ་འགྱུར་བ་གཏང་དགོས་ཀྱི་འདུག་གསར་གཏོད་ཀྱི་རྣམ་པ་ཕྲན་བུ་ཞིག་མེད་ན་འགྲིག་གི་མི་འདུག་ཞེས་ནས་ཞུ་དུས་སྒང་ལ་དེའི་སྐབས་སུ་ད་ང་ཚོས་དཀའ་ངལ་མང་པོ་བྱུང་སྟེ་ཊི་ཀེ་ཊི་བཙོང་ཡ་དང་སྦྲགས་ནས་ཨ་ནི་དེ་ང་ཚོ་ཀུ་པོན་གྱི་སིས་ཊམ་བཟོ་ཡ་དང་སྦྲགས་ནས་འདི་གའི་ཚང་མ་ལ་ང་ཚོ་དེའི་སྐབས་སུ་བཀའ་མོལ་མང་པོ་ཞིག་བྱུང་ཡོད་རེད། དེའི་སྐབས་སུ་འགྱུར་བ་གཏང་རྒྱུ་ནང་ལ་ཡང་ག་རེ་འགྱུར་བ་གཏང་རྒྱུ་དེ་ལ་རིམ་བཞིན་བཏང་ན་ཡག་པོ་འདུག་ལམ་སང་བཏང་སོང་ན་ཨ་ནི་དེ་ཐོ་ཐེབས་ས་རེད། དེ་བཀའ་མོལ་བྱུང་ཡོད་དུས་སྒང་ལ་རིམ་པ་བཞིན་ནས་ང་ཚོ་དང་པོ་དེ་ང་ཚོ་གི་འཛིན་བྱང་གཏོང་ཡ་ཐོག་ལ་ང་ཚོ་གི་འདུ་ཤེས་འགྱུར་བ་བཏང་ཡོད་རེད་ཞུ་ཡ་ཡིན། ད་དེ་ནས་མར་ལ་ཨ་ནི་2022་ཀྱི་ཨ་ནི་ཟླ་བ་8་པའི་གི་ཚེས་14་ད་ཉེ་ཆར་རེད་བ། དེ་གི་དུས་འཁོར་ཆེན་པོའི་བྱུང་ཚུལ་ཞུས་ཡོད་རེད། དེ་ལ་ཨ་ནི་དུས་འཁོར་ཆེན་པོ་ཞུས། ད་ཕྱི་ལོ་2022་ཀྱི་ཟླ་བ་གཅིག་བྱས་བྱས་ཟླ་བ་4་པའི་གི་ཚེས་16་ཉིན་མོ་དེ་ལ་ད་ང་ཚོས་ག་རེ་ཞུས་ཡོད་ཞུས་པ་ན་དེའི་སྐབས་སུ་ལ་ད་དེ་དུས་རེས་གཟའ་སྤེན་པ་འཁེལ་གྱི་འདུག་དེའི་ཉིན་ལ་སུད་སི་ལི་ཊེ་རེ་ཅར་བོད་རིགས་མང་སྐབས་18་པའི་གི་ཨ་ནི་སུད་སི་སྐུ་ངོ་དོན་གཅོད་སུད་སི་དོན་གཅོད་སྐུ་ངོ་ད་དེ་ད་ཟུར་པ་རེད་བ། སྐུ་ངོ་འཆི་མེད་ཚེ་རིང་ལགས་མཆོག་ཨ་ནི་དབུ་བཞུགས་ཐོག་ནས་བོད་རིགས་མི་མང་གི་སྒྲིག་འཛུགས་ཀྱི་ཨ་ནི་སྒྲིག་གཞི་དང་། ད་སྒྲིག་གཞི་དེ་དཔེ་གལ་ཆེན་པོ་ཡིན་དུས་ག་ལ་བོད་རིགས་མི་མང་གི་སྒྲིག་གཞི་འདི་ཨ་ནི་སྒྲིག་གཞི་དང་ད་ནི་ས་གནས་འཐུས་ཚོགས་ཀྱི་སྒྲིག་གཞི་ཟབ་སྦྱོང་ཞིག་ཨ་ནི་གོང་དུ་འཐུས་མིའི་ནང་ལོགས་ལ་བཀའ་མོལ་བྱུང་ཡོད་དུས་ག་ལ་དེ་འདྲས་ཞིག་ང་ཚོས་ཀྱི་ཡ་གསལ་པོ་ཞིག་དགོས་ཀྱི་འདུག་ཟེར་ནས་ཡང་མ་བཀའ་མོལ་བྱུང་དུས་ག་དེ་འདྲས་ཀྱི་ཟབ་སྦྱོང་ཞིག་གོ་སྒྲིག་ཞུ་ཡས་ཀྱི་གོ་སྐབས་ཅིག་བྱུང་ཡོད་རེད། ཨ་ནི་ཟབ་སྦྱོང་གནང་མཁན་དེ་ད་ལྟ་ཨ་ནི་སྤྱི་ཟུར་སྐུ་ངོ་ཚེ་རིང་རྡོ་རྗེ་ལགས་དང་། ཨ་ནི་ད་ག་ནང་བཞིན་གྱི་སྤྱི་ཟུར་སྐུ་ངོ་ཟམ་གདོང་བྱམས་པ་ལགས་ལྷན་རྒྱས་གཉིས་ཀྱིས་འདུག་སེ་གོ་སྒྲིག་གནང་སྟེ་གནང་ཡོད་རེད། ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་འདྲའི་བྱུང་ཚེ་གོ་སྐབས་བཟང་པོ་ཅིག་ཐོབ་སོང་ཞུ་ཡ་ཡིན། ད་དེ་ནས་མར་འདུག་སེ་བྱེད་དུས་སྒང་ལ་ད་2022་ཟླ་བ་8་པའི་ཚེས་14་བྱས། ད་དེ་ནས་མར་ད་ཕལ་ཆེར་ལོ་གཅིག་གི་ལས་བསྡོམས། ཟླ་ཉིན་གྱི་ཕྱི་ཟླ་9་པའི་ནས་ཅིག་ད་ལྟ་བར་དུ་ཞིག་གི་ད་རགས་བསྡུས་འདྲ་ཞིག་ཏུ་ཞུས་པ་ཡིན། ཨ་ནི་དེ་ཡང་ཞིབ་ཕྲ་དེ་མང་པོ་ཞུ་གི་བསྡད་པ་ཡིན་ན་རིང་པོ་ཞུ་ཆགས་ས་རེད། དེ་ནང་ལོགས་ལ་རེད་བ། དེ་མེད་པ་ཞིག་ད་ངེད་ཀྱིས་ད་གཏོང་མིན་ཙམ་ཞིག་ད་དེ་གི་ཨ་ནི་འདི་ཙམ་ཞིག་ངས་ད་ཞུས་ཡིན། ད་དེ་ནས་མར་ལ་ད་སྐར་མ་12་ཤིག་འགྲོ་ཤག་དགོངས་དག་སྔོན་ཆད་སྐར་མ་10་མ་དེ་མེད་དུས་སྒང་ལ་30་ཐོལ་འགྲོ་ཤག་ཡིན་ནའི་སྐར་མ་གཅིག་གཉིས་ཤིག་ང་ལ་བསམ་ཚུལ་ཞུ་ཡི་གོ་གནང་རོགས་གནང་ཞུ་ཡི་ཡིན། ལྷན་རྒྱས་ཞུ་མི་འདུག་བ། ཐུགས་རྗེ་ཆེ། ད་ངས་ག་རེ་བསམ་ཞུས་པ་ཡིན་ན། ད་ལྟ་ང་རང་ཚོ་གི་གཅིག་ཡ། ད་ང་ད་ལྟ་དེ་འཐུས་མིའི་ནང་ལོགས་ནས་ང་རང་ཚོ་གི་ད་འཐུས་མི་ཕྱག་རོགས་མང་པོ་ཡོད་རེད། ལོ་གསུམ་གྱི་ནང་ལ་འདུག་ཟེར་ཡ་མ་ལ་ང་རང་ཚོ་གི་བརྒྱུད་རིམ་གྱི་ནང་ལ་ཨ་ནི་གནད་འགག་ཆེ་རིགས་གཅིག་ག་རེ་དགོས་ཀྱི་འདུག་ གནད་འགག་དཀའ་ངལ་གཅིག་ག་རེ་འཕྲད་ཀྱི་འདུག་ད་ད་ལན་ང་ཚོ་གི་ད་མ་སོང་ནས་ད་ཚོགས་གཙོ་གཞོན་ལ་མར་ཞུ་ཡས་གོ་སྐབས་གཅིག་རེད་དེ། མི་མང་གིས་ནི་ཡང་དྲི་བ་བཀོད་ཡས་ཀྱི་དུས་ཚོད་ཅིག་ཡོད་དུས་སྒང་ལ་ངས་མར་འདི་འདྲའི་ཁྱུགས་སུ་ཉིད་ཀྱི་ད་ང་རང་མཐོང་ཚུལ་ཨ་ནི་ཁྱུགས་སུ་ཞུ་ན་བསམ་སོང་འདི་སྒང་ལ། ད་དེ་ཡིན་དུས་དང་པོ་ཉིད་ལ་ང་རང་ཚོ་གི་སུད་སི་ལིག་ཏེན་སི་ཊན་བོད་རིགས་མི་མང་ད་ལྟ་སྔོན་མ་ང་རང་ཚོ་གི་ཐོ་ཡོད་རྒྱུ་སྔོན་མ་5600་ཙམ་600་ཙམ་དེ་འདྲ་ཡས་མས་ཤིག་ཡོད་རེད། ང་ཚོ་འདིའི་ནང་ལ་ད་ལྟ་ང་ཚོ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་སྤྱི་བཏང་ནས་ང་རང་ཚོའི་དམིགས་ཡུལ་དང་པོ་དེ་ག་རེ་ཟེར་ཞུས་པ་ཡིན་ན། ང་རང་སྤྱི་བཏང་འདི་ནང་ལ་སྒྲིག་གཞི་གཞིར་བཟུང་ནས་ཞུས་པ་ཡིན་ན། བོད་མི་རིགས་ཀྱི་བསྟན་སྲིད་ཀྱི་ཨ་ནི་ཆེད་དུ་ལ་ང་ཚོ་གི་འཐབ་རྩོད་བྱེད་ཀྱི་ཡིན་ཟེར་ལབ་ཀྱི་ང་ཚོ་གི་དང་པོ་འདི་རེད་ད། མེ་མདའ་མ་ཟིན་ནས་དང་པོ་ང་ཚོ་སྒོའི་སྒང་འདི་ཁྱེར་ནས་འགྲོ་གི་ཡོད་རེད་དེ། དམིགས་ཡུལ་ག་རེ་ཡིན་ནའི་རེད། ག་རེ་མེད་ནའི་རེད། ལམ་ཁ་ང་ཚོ་རྒྱ་ལམ་ཆེན་མོའི་རྒྱ་ལམ་འདི་རེད་དེ། དེ་ཡིན་དུས་སྒང་ལ་ད་མ་ད་ལྟ་དེ་མི་སྐྱོན་བརྗོད་རང་མེད། ཡིན་ནའི་དངོས་ཡོད་ཀྱི་གནས་ཚུལ་ཞུས་པ་ཡིན་ན། དེ་འདྲ་ཞིག་གིས་ཨ་ནི་ང་རང་ཚོ་ལ་དོན་དོན་ཡིན་ན་ཡང་འདང་གི་མི་འདུག་མི་མང་ངོས་ནས་ད་རེས་དེ་ཕེབས་མཁན་ཡོད་རེད། ལྷན་རྒྱས་ཚོ་ལ་ག་དུས་ནས་ཕེབས་མཁན་རྐྱང་རྐྱང་ཞིག་ཕེབས་ཀྱི་ཡོད་རེད། གོ་ག་ལ་ཡིན་ནའི་སྐད་འབོད་ལ་ཕེབས་ཀྱི་ཡོད་རེད། ད་ཚོགས་འདུ་ལ་བཅར་གྱི་ཡོད་རེད། འཐུས་མི་ཡིན་ནའི་དེ་ག་ནང་བཞིན་གྱི་ཕྱག་ལས་གནང་བསྡད་མཁན་ཞིག་ག་དུས་ནས་གནང་བསྡད་ཀྱི་ཡོད་རེད། ལྷན་རྒྱས་ཚང་མ་ལ་ཞུ་ཡས་ག་རེ་ཡང་མེད། ད་ཡིན་ན་ཡང་ང་ཚོ་རིགས་གཅིག་གིས་ང་ཚོ་གི་སུད་སི་ནང་ལོགས་ལ་སུད་སི་དང་ལིག་ཏེན་སི་ཊན་ནང་ལོགས་ལ་ཨ་ནི་དགའ་རོགས་ཤིག་གིས་ཨ་ནི་དཔེ་བརྟན་པོ་ཞེ་པོ་ཅིག་ཆགས་ཚར་བའི་སྣང་བ་འདུག་ཤར་བྱས། ང་རང་ཚོ་གི་དམིགས་ཡུལ་བརྗེད་བསྡད་མཁན་སོ་ར་དེ་འདྲ་མང་པོ་ཞེ་པོ་ཞིག་འདུག་དེ་འདྲ། ཨ་ནི་བོད་མི་རིགས་ཀྱི་ཨ་ནི་རྩ་དོན་དང་ཨ་ནི་བསྟན་སྲིད་ཀྱི་དོན་དག་ལ་ང་ཚོས་ཀྱི་ལས་ཀ་བྱེད་ཀྱི་ཡིན་ལབ་མཁན་ཧ་ལམ་མི་ལམ་ཁ་ཡར་མར་སྐད་ཤོད་དུས་སྒང་ལ་བྱེད་དུས་སྒང་ལ། སྔོན་མ་དང་རྩིས་བརྒྱབ་པ་ང་རྒྱ་གར་ནས་འཚར་ལོངས་བྱས་ནས་ཡོང་གི་ཡོད་དུས་སྒང་དེ་ལ་ཏོག་ཙམ་ཉུང་ཉུང་འདུག་ཕལ་ཆེར་ཁོར་ཡུག་གི་རྐྱེན་ཡིན་སྲིད་ཀྱི་རེད། ཡིན་ན་ཡང་ང་རང་ཚོ་འདི་ད་ལྟ་ཡོད་མཁན་ཚོ་ཡང་ཞུ་གི་ཡོད། ད་ལྟ་ཡོད་པ་དེ་ཁྱེད་རང་ཚོ་གི་ཡང་གོང་དུ་གོང་འཕེལ་མ་བཏང་པ་ཡིན་ན་ཡང་མར་ཉམས་མ་བཅུག་རོགས་བྱེད་ཟེར་ཏེ། སོ་སོའི་གི་སེམས་ལ་མེ་བཙའ་དེ་ཡོད་པ་ནི་མེ་བཙའ་དེ་མར་གཞོན་སྐྱེས་ཚོ་ལ་མར་ཏོག་ཙམ་མར་གལ་ཆེན་པོ་དེ་མར་གཅིག་ནས་གཅིག་མཐུད་བྱས་མར་བརྒྱུད་དགོས་པ་དེ་དཔེ་གལ་ཆེན་པོ་འདུག་སྟེ། གལ་སྲིད་མེ་བཙའ་དེ་ང་ཚོའི་གི་ཐག་པ་སོགས་ལ་ཆད་པ་ཡིན་ན། ཨ་ནི་ང་རང་ཚོའི་གི་སླེབས་ས་ཅིག་ལ་ལྟ་ཕར་བཞག་སོ་སོའི་གི་མི་ཚེ་ནང་རང་མགོ་མ་ཐོན་གི་དེ་ཉེན་ཁ་ཅིག་ཆགས་ཡ་གི་སླེབས་མ་སྲིད་པ་མ་རེད་བ། དེ་ཡིན་དུས་སྒང་ལ་དེང་སང་ང་རང་ཚོ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཨ་ནི་བོད་བསྟན་པ་ཆབ་སྲིད་མི་རིགས་ཀྱི་དོན་དག་ལ་ང་རང་ཚོ་གི་འཐབ་རྩོད་བྱེད་མཁན་ཡིན་མཁན་གྱི་མི་ཞིག་ཡིན་པ་ཡིན་ན། གཞན་པ་ང་ཚོ་གི་ལས་ཀ་དང་གཅིག་བྱས། ཨ་ནི་ཆོལ་ཁ་ཆོས་ལུགས་དང་གཉིས་བྱས་དེ་གའི་ཆ་ཚང་ལ་ཆུང་ང་ཚོ་གི་ཟུར་ཅིག་ཆགས་བསྡད་ཀྱི་རེད་བ། ཁོ་ཤུགས་དེ་གི་ཅིག་འགྲོ་བཞག་དུས་སྒང་ལ་མི་སང་ནང་བཞིན་རེད། མི་སང་ཅིག་རྒྱབ་བཞག་དུས་སྒང་ལ་ཟུར་ནས་མེ་མདའ་ཤོར་དུས་ཅུང་མདེའུ་ཐེབས་ཟེར་ན་ཁོ་གནད་འགག་ཅིག་ཆགས་ཀྱི་མ་རེད་བ། དེ་ནང་ལོགས་ལ། ད་ངེད་ཀྱི་བསམ་ཚུལ་དེ་གི་ཅིག་ཐོག་མར་འདིར་འདི་ཅིག་ཞུ་ན་བསམ། བྱས་ཙང་ང་རང་ཚོའི་བོད་རིགས་མི་མང་ཡོད་དོ་ཅོག་གི་དེའི་ནང་ལ་ད་ལྟ་དམིགས་བསལ་གྱི་སུད་སི་ནང་ལ་བཞུགས་ཡོད་མཁན་གྱི་ད་ང་རང་ཚོའི་སྐབས་དང་འབྲེལ་བའི་གི་ད་འབྲེལ་བ་ཆགས་ཀྱི་ཡོད་དུས་སྒང་ལ་ཨ་ནི་ལྷན་རྒྱས་ཚོ། ད་འདི་ལ་དགོངས་པ་ཅིག་མ་བཞེས་པ་ཡིན་ན། ཏན་ཏན་རྒྱ་ནག་གིས་ད་ལྟ་བོད་ནང་རྐང་པ་བཙུགས་ཡག་དང་ཟ་ཡག་དང་དེ་གའི་ཆ་ཚང་ལ་མགྱོགས་པོ་འདུག་ད། ཧ་ལས་པའི་མགྱོགས་པོ། ང་ཚོའི་གི་ལས་ཀ་བྱེད་སྟངས་བྱས་པ། སོ་སོའི་གི་བོད་རིགས་བོད་དོན་གྱི་རྩ་དོན་དང་འཐབ་རྩོད་བྱེད་ལས་ཀ་བྱེད་སྟངས་བྱས་པ་རུས་སྦལ་ནང་བཞིན། རྒྱ་མི་གིས་བོད་ལ་གཏོར་བཤིག་བཏང་སྟེ་མེ་མདའ་མདེའུ་ནང་བཞིན་ད་གཞུས་ནས། ད་ང་ཚོ་རུས་སྦལ་ནང་བཞིན་འགྲོ་བསྡད་ཀྱི་ཡོད་ན་ང་ཚོ་ག་དུས་རྗེས་ཟིན་གྱི་རེད་ཟེར་ཏེ། རྗེས་ཟིན་གྱི་མ་རེད་བ། ད་གཉིད་མ་སོང་ན་སད་ན་སད་རན་རེད་དེ། ད་མང་པོ་ཅིག་གི་སྒང་ལ་ང་ཚོའི་མི་ཁ་སྔོན་མ་ནས་མང་པོ་ཅིག་གིས་ད། སྐུ་ངོ་དང་ད་ག་ནང་བཞིན་གྱི་མང་པོ་ཞིག་སྒང་ནས་བཀའ་སློབ་མར་ཕེབས་བསྡད་ཀྱི་ཡོད་རེད། ཡིན་ན་ཡང་བཀའ་སློབ་ཕེབས་མཁན་དེ་གས་དེ་ནས་ཨམ་ཅོག་གི་ཟུར་ནས་དེ་ནས་བཞིན་སུ་སུ་སུ་ལ་འགྲོ་སོང་ན། དེ་འདྲ་གནང་བ་ཡིན་ན་ང་རང་ཚོའི་གི་མི་ཚེ་གཅིག་གི་དེ་གི་མི་བོད་པ་མི་རིགས་ཤིག་ལ་སྐྱེས་པའི་གི་ལག་ད་ཡག་ཞིག་ཡོད་རེད་བ། དེ་རྩ་བ་ཉིད་ཡོད་རེད་བསམ་གྱི་མི་འདུག་ཡང་དེ་འདྲའི་ཞིག་གི་ཡ་མེད་བཏང་ནས་བཞག་བཞག་པ་ན་སོ་སོའི་མི་ཚེ་ནང་སྐྱིད་པོ་ཡོད་རེད་བསམ་གྱི་མི་འདུག་དེ། བྱས་ཙང་ཡག་ཤོས་དེ་ག་རེ་ཟེར་ན་ད་ག་རང་འགྲོ་བཞིན་ཡག་པོ་ཡོད་རེད་བ། དངོས་གནས་བྱས་ན་ང་བོད་པ་ཞིག་རེད། ལས་འགན་བྱེད་དགོས་པ་འདི་གི་གཙོ་བོ་ཅིག་ང་ཐོག་མ་འདི་ཅིག་ཞུ་ན་བསམ་སོང་། དགོངས་དག་རིང་པོ་རུ་ཆགས་སོང་ད་ཡང་། གཉིས་པ་དེ་ལ་ངེད་ཀྱིས་ག་རེ་ཞུ་བསམ་སོང་ཞུས་པ་ཡིན་ན། ད་ལྟ་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གིས་ད་ལྟ་ལྷན་རྒྱས་ཚོ་ད་འདི་ནང་ལ་སྐད་འཕྲིན་ནང་ལ་གསན་ད་ལྟ་འདི་ཨིན་ཊར་ནེ་ཊི་ད་ལྟ་འདི་དྲ་རྒྱ་ནང་ལ་ཕལ་ཆེར་གཟིགས་མཁན་ཡོད་རེད། ད་ག་ཞིག་འདི་ཕེབས་མཁན་ཡོད་རེད། ང་ཚོ་གི་འཐུས་མིའི་ནང་ལོགས་ལ་ཨ་ནི་དུས་དང་བསྟུན་ནས་བཀའ་མོལ་ཅིག་གི་ཕེབས་ཡ་དེ་ག་རེ་ཞུས་པ་ཡིན་ན། སུད་སི་དང་ལིག་ཏེན་བོད་རིགས་མི་མང་གིས་ཨ་ནི་དང་བླངས་སྤྱི་དངུལ་ཟེར་ཡ་ཅིག་ཡོད་རེད། དེའི་སྐབས་ལ་བཀའ་མོལ་དེ་ཡང་སེ་ཡང་སེ་ཕེབས་བསྡད་ཀྱི་འདུག་འདི། ང་རང་ཚོ་ཆ་བཞག་པ་ཡིན་ན་དེའི་བཀའ་མོལ་དེ་གི་ཕེབས་དབང་ཆེ་ན་ཕེབས་དགོས་ཡ་གི་གཞི་རྩ་འདྲ་བོ་ཞིག་དེ་ཕལ་ཆེར་ཡོད་རེད་བསམ་གྱི་མི་འདུག་ད་ཡང་བསམ་ཚུལ་མ་འདྲ་མ་འདྲ་ཡོང་སྲིད་ཀྱི་རེད་བ། ངས་ག་རེ་བྱས་ཞུ་དགོས་ཞུས་པ་ཡིན་ན། སྐབས་17པའི་གི་ད་ལྟ་ང་ཚོ་གི་སུད་སི་དང་ལིག་ཏེན་སི་ཊན་བོད་རིགས་ནང་སྐབས་18པ་རེད། སུད་སི་ནང་གནས་སྡོད་བཞག་བོད་རིགས་མི་མང་སྐབས་17པའི་གི་ཨ་ནི་ལོ་དུས་གཉིས་པའི་གི་ས་གནས་འཐུས་ཚོགས་ཀྱི་ཨ་ནི་ཐེངས་གཉིས་པའི་གི་ནང་ལོགས་ལ་གྲོས་ཆོད་བཞག་ཡོད་རེད། གྲོས་ཆོད་དེ་ནང་བཞག་དུས་ག་ལ་གྲོས་ཆོད་དེ་དང་པོ་ཉིད་ནས་གྲོས་འཆར་ཞིག་བསྣམས་ཕེབས་ཡོད་རེད། དེ་ནས་འཐུས་མི་གི་འཐུས་ཚོགས་ཀྱི་ནང་ལོགས་ལ་བགྲོ་གླེང་མཐར་ཕྱིན་པ་ཞིག་གནང་ཡོད་རེད། ཚང་མས་དགོངས་ཚུལ་གསུངས་ཡོད་རེད། དེ་ནས་གྲོས་ཆོད་བཞག་ཡོད་རེད་བ། གྲོས་ཆོད་བཞག་ཡོད་དུས་ག་ལ་ད་དེ་ཡི་གྲོས་ཆོད་བཞག་པའི་ཉིན་མོ་དེ་ནས་ད་ལག་བསྟར་གནང་དགོས་ཀྱི་ཡོད་རེད། དེ་ཁྲིམས་ཐོག་ནས། གལ་སྲིད་འགྲོ་སྟངས་མཁྱེན་མཁན་ཞིག་ཡོད་པ་ཡིན་ན། ད་ཡིན་ན་ཡང་། ད་ཚང་མས་ཀྱིས་ད་འདི་ནང་ལོགས་ལ་ད་ལྟ་སྐབས་གཅིག་ལ་ཡང་དགོངས་ཚུལ་ཕེབས་བསྡད་མཁན་མི་མང་ནས་ཡང་ཡོང་གི་འདུག་བ། དེ་འདྲས། ཨ་ནི་འདི་ང་ཚོ་ག་རེ་བྱས་ནས་སྤྲད་དགོས་རེད། འདི་མང་ན་ང་ཚོ་དང་བླངས་བྱས་བཞག་འཐུས་མིའི་ནང་ལོགས་ལ་བཀའ་མོལ་མང་པོ་ཡོད་རེད། འདི་དགོས་དང་བླངས་སྦྱར་དང་མ་སྦྱར། ཚོགས་དངུལ་སྦྱར་དང་མ་སྦྱར། རབ་དང་རིམ་པ་ཞིག་ལོ་གཅིག་མ་ཟིན་ཟིན་ང་ཚོ་གི་བད་ཁོ་ར་མགོ་ན་ན་ཁོ་ར། ཨ་ནི་འདི་བྱས་ན་འདི་ཡོད་ད་འདི་བྱས་ན་འདི་ཡོད་ད་ལབ་ནས་བཀའ་མོལ་མང་པོ་ཞུས་བྱུང་ཡོད་རེད། འདི་སྐབས་སུ་ལ། ད་དེ་འདྲའི་ཞུ་དུས་གང་ལ་དང་པོ་ཉིད་ནས་ང་ཚོ་འགྲོ་སྟངས་དེ་ག་རེ་ཡིན་ནའི་རེད་མེད་ནའི་རེད། ང་ཚོ་སུད་སི་དང་ལན་ཅིག་བོད་རིགས་མི་མང་གི་ད་རྩིས་སྲིད་ཡོད་ནའི་མེད་ནའི་དེབ་ཆས་ལྗང་ཁུ་ཅིག་ཡོད་རེད། ནང་ལོགས་ལ། དེབ་ཆས་ལྗང་ཁུ་དེ་ང་ཚོ་གི་འདི་རེད་ད། སྒྲིག་གཞི་དེབ་ཆས་དེ་རེད། སྒྲིག་གཞི་དེབ་ཆས་དེ་ང་ཚོ་གི་ལས་ཀ་བྱེད་དུས་གང་ལ་ང་ཚོའི་མགོའི་སྒང་ལ་འཁྱེར་ནས་འགྲོ་གི་ཡོད་རེད། ཁྱེད་རང་ལས་ཀ་འགྲིག་གི་མི་འདུག་ཟེར་ན་ང་ཚོ་དེབ་ཆས་ལྗང་ཁུ་དེ་གི་གཞི་བཞག་རེད། འདི་ལ་ལྟ་ནས་ཁྱེད་རང་འགྲིག་གི་མི་འདུག་ད་འདི་ལབ་ཀྱི་ཡོད་རེད་དེ། མགོ་ལ། གལ་སྲིད་དེ་འདྲས་མ་འཁྱེར་བ་ཡིན་ན། ཨ་ནི་ག་རེ་ནས་ཡོང་སྲིད་ཀྱི་རེད་བ། ཧམ་བཤད་ཆེན་པོ་བྱས་ན་ཧམ་པའི་ཐོག་ནས་འགྲོ་སྲིད་ཀྱི་རེད། ཨ་ནི་གཏམ་བཤད་བཤད་མཁས་པོ་བྱས་ན་གཏམ་བཤད་མཁས་པོའི་ངོས་ནས་འགྲོ་སྲིད་ཀྱི་རེད་བ། དེ་འདྲས་མ་ཡོང་ཆེད་དུ་ང་ཚོ་དེ་འདྲས་ཞིག་ང་ཚོ་ཡོད་རེད་ད་ཟེར་ཏེ། དེ་གཞི་བཟུང་ཕྱིན་པ་ཡིན་ན། འཐུས་ཚོགས་ཀྱི་ནང་ལོགས་ལ་གལ་སྲིད་གྲོས་ཆོད་བཞག་ཚར་རྒྱུ་ཡིན་པ་ནི་ག་འདྲ་ཞིག་ཡིན་པ་ཡིན་ན་ད། ད་ལྟ། མི་མང་གིས་འདི་ལག་བསྟར་ངེས་པར་གནང་དགོས་ཀྱི་ཡོད་རེད། ང་འདོད་པ་མེད་ད། ཁྱེད་རང་ཚོ་གྲོས་ཆོད་བཞག་བཞག་ང་འདོད་པ་མེད་ད་གསུངས་པ་ཡིན་ན། དེའི་དམངས་གཙོའི་གི་འགྲོ་སྟངས་དང་སྒྲོམ་གཞི་ག་འདྲའི་འགྲོ་སྟངས་ཐོག་ནས་དབུ་ཅན་འགྲིག་གི་ཡོད་མ་རེད། ད་གལ་སྲིད། ཁ་སང་ཉི་མ་ང་ཚོ་སྐབས་རེ་ལ་ང་ཚོ་གི་བཀའ་མོལ་ཡག་པོ་གནང་དུས་གང་ལ་གལ་ཏེ། ས་གནས་ཚོགས་ཆུང་ཁག་ནས་དེའི་སྐོར་ལ་གལ་སྲིད། དཀའ་ངལ་ཡོད་པ་ཡིན་ན། སྐུ་ངལ་ཡོད་པ་ཡིན་ན། བསམ་ཚུལ་ཡོད་པ་ཡིན་ན། འགྲོ་སྟངས་འགྲོ་ལུགས་གཅིག་ཡོད་རེད་ད། ཁྱེད་རང་ཚོ་སྐབས་རྗེས་མའི་གི་འཐུས་ཚོགས་སྐབས་སུ་ལ་ཡང་གྲོས་འཆར་ཞིག་བསྣམས་ཕེབས་ན་འགྲིག་གི་རེད་ད། བསྣམས་ཕེབས་ཤིག་ཨ་ནི་དེ་དུས་སྐབས་ཡང་ཁོ་ནི་ཡང་ཨ་ནི་གོ་གནས་ཀྱི་ད་ང་ཚོ་གི་ད་ཡང་མ་བཀའ་མོལ་ལྷུག་པོ་བྱས་ཤིག་ཨ་ནི་གྲོས་ཆོད་ཞིག་བཏོན་ཤིག་དེའི་སྐབས་སུ་རྒྱབ་སྐྱོར་རག་པ་ཡིན་ན་ཨ་ནི་མར་ཕབ་ཡ་ཡོད་རེད། ཡང་རྒྱབ་སྐྱོར་མ་རག་པ་ཡིན་ན་ཁོ་རང་འཇགས་བཞག་ཡ་ཡོད་རེད། གྲོས་ཆོད་བཞག་པ་ཡིན་པ་དེ་ནས་ང་ཚོས་མི་ལ་སྲོག་སྤྲད་པ་ནང་བཞིན་རེད། སྤུ་གུ་ཆུང་ཆུང་ཅིག་ཡང་སྐྱེས་པ་ནང་བཞིན་རེད་དེ། ཁོ་སྤུ་གུ་ཆུང་ཆུང་ཞིག་སྐྱེས་པ་ནང་བཞིན་བྱས། སྤུ་གུ་བཟོས་ཚར་ལ་ད་བདག་པོ་རྒྱག་གི་ཡོད་མ་རེད་བོད་རིགས་མི་མང་གིས། དེ་འདྲ་བྱས་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་ང་ཚོས་སྐད་ཤོར་གི་ཡོད་རེད་དེ། འགྲོ་ཉེན་འགྲོ་སྟངས་ཧ་གོ་བྱས་པ་ན་ཡང་མིན་ན་སྤུ་གུ་དེ་ཁོ་ལོ་ཚད་ཅིག་ཡོད་རེད་དེ། སའི་ཀལ་ཅིག་ཡོད་རེད། འགོ་རིམ་པ་ཅིག་ཡོད་རེད་དེ། འགོ་བཙུགས་ནས་གཞུག་གུ་སྡོད་དགོས་རེད་དེ། འགོ་བཙུགས། དེ་དཀྱིལ་མ་ལ་རྙོག་དྲ་མང་པོ་བཤད། ད་དེ་འགྲིག་གི་མེད། ད་གཉིད་ཅིག་ན་སུ་ཚིག་ང་ཧ་གོ་མེད་ལབ་དེ་ང་ལ། དེ་འདྲས་ལབ་བསྡད་པ་ཡིན་ན་ཁོ་དཀྱིལ་མ་ལ་ཆ་ལང་ཆ་ལང་ཆགས་བསྡད་ཡོད་རེད། སོ་སོ་སྤུ་གུ་ཡིན་ནའི་དཀྱིལ་མ་ལ་ཆ་ལང་ཆ་ལང་སུས་ནས་ཆ་ཡོང་གི་མ་རེད་པ། ང་ཚོ་ཆ་བསམ་ཞིག་བཏང་བ་ཡིན་ན་བོད་རིགས་མི་མང་དང་སྲོག་ལན་འདྲ་བོ་ཅིག་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ད། དེའི་ནང་ལ་སྐུ་ལས་སྐྱོན་མཁན་དེ་གའི་ཁྱེད་རང་ཚང་མས་ཀྱི་ནང་ལོགས་ལ་ང་ཚོ་གི་སྙིང་དང་ད་ག་ནང་བཞིན་གྱི་ཁྲག་རྒྱུག་མཁན་དང་དེ་འདྲས་ཀྱི་ནང་བཞིན་གྱི་དཔེ་མཚོན་ཙམ་ཞིག་ཆགས་བསྡད་ཡོད་རེད་ནང་ལོགས་ལ། དེ་ཡིན་དུས་གང་ལ་ང་ཚོ་གི་འགྲོ་སྟངས་འགྲོ་ལུགས་ཅིག་བཤད་དེ་མཁྱེན་པ་ཡིན་ན། གལ་ཏེ་མི་མང་ནང་དགོངས་ཚུལ་ཡོད་པ་ཡིན་ན་ཐུགས་རྗེ་གཟིགས། ཨ་ནི་ས་གནས་འཐུས་མི་གི་ཡ་ས་གནས་ཚོགས་ཆུང་རང་གི་འཐུས་མི་བརྒྱུད་ནས་ཡ་ཕེབས་ཤིག་ཡིན་ནའི་ད་ལྟ་བར་དུ་ལ་ཕེབས་དགོས་ཀྱི་ཡོད་རེད་དེ། སྒོར་མོ་10་རེད་དེ། སྒོར་མོ་10། བོད་རིགས་མི་མང་གི་ཨ་ནི་དང་བླངས་སྤྱི་དངུལ་དེ་མ་གནས་གཏོང་ཡ་ཞིག་རེད་པ། སྒོར་མོ་10་རེད་དེ། ཕྱི་ལོགས་ལ་འགྲོ་དུས་གོ་ན་མོ་ཆ་སྐབས་གཉིས་ཟིན་གྱི་རེད། ཕལ་ཆེར་དཀར་པོ་གཅིག་ནོན་ན་གཅིག་གི་རང་གཅིག་ལྟར་ཡོད་རེད་པ། དེ་འདྲའི་སྒང་ལ། དེ་ལྷན་རྒྱས་ཚོ་གི་དགོངས་པ་ཞིག་བཞེས་རོགས་བྱེད། ཨ་ནི་གལ་ཏེ་ཁྱེད་རང་ཚོ་ཡང་གྲོས་ཆོད་དེ་འདོད་པ་མེད་ཞེས་ཞུས་པ་ཡིན་ན། འཐུས་མིའི་དཀྱིལ་ལ་ཕེབས་པ་ན་འདི་ཏག་ཏག་ཆགས་བསྡད་ཀྱི་ཡོད། འགྲོ་སྟངས་འགྲོ་ལུགས་ཅིག་ཡོད་རེད། དེ་ཡིན་དུས་གང་ལ་ད་ལྟ་ཡིན་ན་ཡང་ད་ལྟ་གྲོས་ཆོད་བཞག་ཚར་དུས་གང་ལ་ཨ་ནི་ཁྱེད་རང་ཚོ་འདི་ལ་ངེས་པར་དུ་སྲུང་བརྩི་གནང་དགོས་ཡོད་རེད། ད་ད་རིང་དམངས་གཙོ་དུས་ཆེན་ཡོད་པ། དམངས་གཙོ་དུས་ཆེན་ཡོད་དུས་སྒྲིག་གཞི་འགྲོ་སྟངས་དང་ཁྲིམས་དང་འགྲོ་ལུགས་ཅིག་སྒང་ལ་འགྲོ་དགོས་ཡོད་དུས་གང་ལ་ང་ཚོ་ཡིན་ནའི་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་དེའི་ནང་ལ་ཚོགས་མི་ཞིག་ཆགས་བསྡད་ཡོད་དུས་གང་ལ་ཚང་མ་སློབ་སྦྱོང་ཡོད་མཁན། ཨ་ནི་ཡ། དེའི་ཁྱད་དང་སྐྱོན་ག་རེ་ཡོད་མེད། འགྲོ་སྟངས་འགྲོ་ལུགས་ཤེས་མཁན་མི་མང་ནང་དེ་གའི་ཆ་ཚང་བྱེད་དུས་གང་ལ་ལྷན་རྒྱས་ཚོ་གིས་དེ་འདྲའི་ཞིག་གི་དབུ་ཚོས་ནས་གནང་བ་ཡིན་ན། ཨ་ནི་ང་རང་ཚོ་གི་ལས་དོན་བྱེད་ཕྱོགས་ཐོག་ལ་ཡ་ཨ་ནི་དངོས་གནས་དྲང་གནས་ཀྱི་ཨ་ནི་དོན་དག་མེད་ས་ལ་ང་ཚོས་དུས་ཚོད་མང་པོ་ཞིག་འཕྲོ་བརླག་བཏང་མ་དགོས་པའི་ཐོག་ནས་ཨ་ནི་ཏག་ཏག་ཅིག་འགྲོ་ཐུབ་ས་རེད། འདི་མེད་པ་ཡིན་ན་ང་ཚོ་གི་ཚོགས་འདུའི་སྐབས་སུ་ལ་ཆུ་ཚོད་3་4་ཟིན་ནས་ཀྱི་དུས་ཚོད་བཏང་བསྡད་པ་ཡིན་ན་དུས་ཚོད་འཕྲོ་བརླག་འགྲོ་གི་འདུག་ད་རིང་དེའི་ནང་ལ་ཡར་ན་ཡར་དེ་འདྲ་ཅིག་འདི་ཅིག་ཞུ་འདོད་བྱུང་སོང་། ཨ་ནི་ཁ་འདོན་འདི་ལ་ཡ། ཕལ་ཆེར་དྲི་བ་ཕུལ་གྱི་ལས་བྱེད་ལ། ཨ་ནི་མི་མང་ནས་གང་དྲི་བ་ཡོད་པ་ཡིན་ན་ཡང་མེད་ས་མེད་པའི་ཐོག་ནས་ཁྱེད་རང་ཚོ་ལྷན་རྒྱས་ཚོ་ད་རིང་དམངས་གཙོ་དུས་ཡུན་གོ་སྐབས་ཟིན་ནས་དྲི་བ་གནང་རོགས་གནང་། ཨ་ནི་ང་རང་ཚོ་གི་ད་དེ་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་སྒྲིག་འཛུགས་ཀྱི་ཨ་ནི་སྒང་ལ་ཕྱག་ལས་གནང་མཁན་ཚོ་ཡིན་ན་ཡང་དངོས་གནས་ཧུར་ཐག་མ་ཐག་ ངས་ད་ལྟ་ཁོ་རང་ཚོ་ས་གནས་འཐུས་མི་ཚོགས་ཆུང་ཁག་22ཀྱི་འཐུས་མི་ལྷན་རྒྱས་ཚང་མ་ལོག་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ། སྐབས་རེ་སྐབས་རེ་ང་རང་ཚོ་ཡ་ཏིག་ཙི་ཡར་མར་གདོང་ཁ་རྒྱབ་སྲིད་ཀྱི་རེད། གདོང་ཁ་ཡོང་གི་རེད། དེ་མི་ཆོས་ཉིད་རེད། མི་ཚང་མ་ལྷ་ནང་བཞིན་ཡ་འགྲིག་བཞག་རྒྱུ་དེ་ང་ཚོ་ཡོད་མ་རེད་པ། ཨ་ནི་འདི་གི་བསམ་ཚུལ་འདྲ་མི་འདྲ་མང་པོ་ཡོད་རེད། ད་ག་ནང་བཞིན་སྐབས་རེ་སྐབས་རེ་ཡར་འཐེན་གྱི་རེད། ཕར་འཐེན་གྱི་རེད། མིག་ལོག་ལྟ་གི་རེད། མཚམས་མཚམས་རྦད་ཁོ་ར་ཁ་ཤ་ད་རྦད་ཁོ་ཁ་ཚང་སྟོན་གྱི་འདུག་བ། ནམ་རྒྱུན་ནས་རེད། ཁོ་ར་ས་དུས་ག་དེ་འདྲ་ཡོང་སྲིད་ཀྱི་རེད། དེ་འདྲ་དེ་ཡིན་ནའི་ཁྱད་པར་ཡོད་མ་རེད། ཚང་མ་རྩ་དོན་གཅིག་པ་འགྲོ་གི་ཡོད་དུས་ག་ལ་ཨ་ནི་ཆུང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 ་དེ་ང་ཚོ་ཕར་བཞག་ཡིན་ནའི་བོད་པའི་དོན་དག་ལས་ཀ་བྱེད་དགོས་དུས་བོད་པའི་དོན་དག་རང་བྱེད། ཨ་ནི་ད་ཚང་ཚར་ཚར་བ་ནང་ལོགས་ལ་གཙོ་ཆེ་ཤོས་དེ་ང་ཚོ་ག་རེ་ཡོད་པ་དེ་ང་ཚོ་བདག་པོ་རྒྱབ་བྱས་ང་རང་ཚོ་མུ་མཐུད་ནས་གནས་ཐུབ་པ་ཡིན་ན་དེ་ངས་དགེ་མཚན་ཆེན་པོ་ཞིག་མཐོང་གི་འདུག་ཟེར་གྱི་འདི་ལ་ཡང་ཨ་ནི་དེ་དང་སྦྲགས་བྱས་ནས་ལྷན་རྒྱས་ཚང་མ་གིས་ད་རེས་སེམས་ད་ངེད་ཀྱི་དུས་ཚོད་འདི་ཞིམ་པོ་ཞིག་འགོར་སོང་། ཨ་ནི་དེ་ཞིག་གིས་འདི་ག་ལ་ནི་ངེད་ཀྱི་དེ་གའི་གལ་སྲིད་སུན་པོ་བཟོས་པ་ཡིན་ན་ལྷན་རྒྱས་ཚང་མ་སྙིང་ཐག་པ་ནས་ངེད་ཀྱི་ད་མ་ཕེབས་ཉིན་མ་འགྲོ་ཉིན་ཡང་དགོངས་སེལ་ཞུ་གི་ཡོད། ཨ་ནི་ད་རེས་གོ་སྐབས་གནང་པ་དེ་ལ་ཡང་ལྷན་རྒྱས་ཚོ་ཐུགས་རྗེ་གནང་། ཨ་ནི་དུས་ཚོད་འདི་ཞིམ་པོ་ཆགས་ཀྱི་རེད། ཁྱེད་རང་ཚོ་ཡང་དེ་ལ་དགོངས་པ་ཁྱོན་ནས་རང་མ་ཚོམ་རོགས་གནང་ཞུ་ཡ་ཡིན། ད་རིང་ཞུ་ཡ་གི་མ་གཏོགས་གཞན་པ་དུས་ཚོད་རག་མི་འདུག་དེ་ལ་ཐུགས་རྗེ་ཆེ། ཚོགས་གཞོན་བསྟན་འཛིན་དབང་འདུས་ལགས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་སྤྱིར་བཏང་རྣམ་པ་ཚོ་རྒྱུན་གཏན་ནས་དམངས་གཙོ་དུས་དྲན་ལ་བཅར་གྱི་ཡོད་ན་མཁྱེན་གྱི་ཡོད་རེད། ང་ཚོ་སུད་སི་ནང་ནས་གནས་བཅར་བོད་རིགས་མི་མང་ལ་ད་ལྟ་སྤྱིར་བཏང་ཚོགས་གཞོན་གྱིས་ལས་བསྡོམས་ཅིག་ཞུས་སོང་། ཡིན་ནའི་འདི་ནང་ལོགས་ལ་ཡང་ང་ཚོ་སྡེ་ཚན་བདུན་འདྲ་བོ་ཅིག་ཡོད་རེད། ཟློས་གར། ཨ་ནི་བོད་སློབ་སྤྱི་ཁྱབ་འགན་འཛིན་རེད། དང་བླངས་དཔྱ་ཁྲལ་གྱི་འགན་འཛིན་བྱས། ས་འཕྲིན་དྲ་རྒྱའི་གི་འགན་འཛིན། རྩིས་པ་དང་དངུལ་གཉེར། གཉེར་པ། ཕྱི་འབྲེལ་ཞེས་བྱས་ནས་ང་ཚོ་རྒྱུན་ལས་དེ་འདྲ་གདམ་ག་གནང་བྱས་ཁོང་རྣམ་པ་ཚོ་གི་འགན་འཁྱེར་གནང་གི་ཡོད་རེད། ད་དེའི་ནང་ལོགས་ནས་དང་པོ་དེ་ང་རང་དང་བླངས་དཔྱ་དངུལ་གྱི་འགན་འཛིན་ཨ་ནི་གཉེར་པ་ནོར་བུ་ལགས་རེད། ཁོང་གིས་ཨ་ནི་ཁོ་རང་གི་ལས་བསྡོམས་དེ་ཞུ་གནང་གི་རེད། ད་དེ་རིང་སྡེ་ཚན་གྱི་ལས་བསྡོམས་ཞུ་མཁན་རྣམ་པ་ཚོ་ཚང་མ་ལ་སྐར་མ་5ལས་མ་བརྒལ་བ་ཐབས་ཤེས་གནང་རོགས་གནང་ཞེས་ཞུ་ཡ་ཡིན། Als nächstes haben wir die Jahresberichte der verschiedenen TGSL-Ressorten. Als erstes haben wir den Grünbuchverantwortlichen Norman Yerbalak. བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་འགྲོ་བའི་ཐོག་ནས་དེ་རིང་བཙན་བྱོལ་ནང་དམངས་གཙོ་དབུ་བརྙེས་ནས་ལོ་ངོ་62འཁོར་བའི་དུས་སྟོན་དུ་སྐབས་སུ་ཕེབས་པའི་རི་ཀོན་ཆོས་གྲོགས་ཀུན་གྱི་མཁན་རིན་པོ་ཆེ་མཆོག་དང་། སྐུ་ངོ་དོན་གཅོད་མཆོག་དེ་བཞིན་སྤྱི་ཟུར་རྣམ་པ། ཚོགས་པ་སྐྱིད་སྡུག་ཁག་གི་ཚོགས་གཙོ། དེ་བཞིན་མི་མང་རྣམ་པ་ལྷན་རྒྱས་ལ་སུད་སི་དང་ལིག་ཏེན་ཤི་ཊན་དང་བླངས་དཔྱ་ཁྲལ་འགན་འཛིན་གྱི་མིང་ཐོག་ནས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡི་ཡིན། དེ་དང་ད་དེ་འདྲ་ལོ་གཅིག་དང་བླངས་དཔྱ་ཁྲལ་གྱི་ལས་བསྡོམས་དེ་ཞུ་དགོས་དུས་ཙམ་པ་ལ་བྱེད་སྒོ་མང་པོ་གང་ཞུ་ཡ་མེད། ལོ་སྔོན་མ་ད་2021ནང་ལོགས་ལ་དང་བླངས་དཔྱ་ཁྲལ་འབུལ་མཁན་ག་ཚོད་བྱུང་མེད་དང་དེའི་དངུལ་དེ་ཅིག་མར་ཞུ་ཡ་ཡིན། ཕྱི་ལོ་2021ལོར་སུད་སི་དང་ལིག་ཏེན་ཤི་ཊན་ས་གནས་ཚོགས་ཆུང་ཁག་25དང་རི་ཀོན་དགོན་པ་བཅས་ནས་ཚོགས་མི་གྲངས་4139ནས་ཁྱོན་བསྡོམས་སྤྱི་དངུལ་སྒོར་4,26455དང་པེ་ཤ་90། སུད་སི་སྐུ་ཚབ་དོན་གཅོད་ཁང་བརྒྱུད་ནས་ཕར་བོད་མིའི་སྒྲིག་འཛུགས་ལ་ཕུལ་ཐུབ་པ་བྱུང་འདུག་ཞུ་ཡ་ཡིན། དེ་2020དང་བསྡུར་བ་ཡིན་ན་མི་གྲངས་783དང་སུད་སྒོར་150,145ཡིས་ཉུང་བ་བྱུང་། ག་ཟེར་ན་འོས་བསྡུ་དང་འབྲེལ་བ་ཡོད་ཙང་དེ་ཡིན་ས་རེད་ད། དེ་དང་ད་2021ཟླ་བ་11གི་ནང་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ནས་དང་བླངས་དཔྱ་དངུལ་ལག་དེབ་གསར་བཟོ་དང་བཟོ་བཅོས་ཞུ་ཕྱོགས་སུ་རྩ་འཛིན་ལམ་སྟོན་གྱི་བཀའ་ཡིག་དང་བླངས་དཔྱ་དངུལ་ག་རེ་ཟེར་ད་གསར་བཟོ་དང་འབྲེལ་བའི་དོན་ཚན་མི་འདྲ་བ་11ཅེས་གཏན་འབེབས་གནང་བྱས། ག་ད་ང་རང་ཚོ་ཚོགས་ཆུང་ཁག་བརྒྱུད་ནས་མི་མང་རྣམ་པ་རྣམས་ལ་དེ་ག་རེ་ཟེར་མར་འགྲེམས་སྤེལ་ཞུས་ཡོད་རེད། དེའི་ནང་ལ་སྔོན་མ་ཡིན་ན་ག་རེ་ཟེར་རེད་ད། དཔེ་བཤད་ན་བོད་ནས་ཕེབས་མཁན་ཡིན་ན་སྣེ་ལེན་ཁང་ཞུ་དགོས། ཡང་ན་ང་ཚོ་བོད་ནས་ཁ་ཐུག་ཕེབས་པ་ཡིན་ན་གནམ་གྲུའི་འཛིན་བྱང་སོགས་མེད་པ་ཡིན་ན་དང་བླངས་དཔྱ་ཁྲལ་དེ་གསར་བཟོ་གནང་ཐུབ་ཀྱི་ཡོད་མ་རེད། ད་ད་ལྟའི་ཆ་ལ་ག་རེ་ཟེར་ན་བཀའ་ཤག་གསར་པའི་དགོངས་གཞིའི་འོག་ལ་ང་རང་ཚོ་བོད་མི་གཙང་མ་ཅིག་ཡིན་ཕྱིན་ཆད་ག་རེ་ཟེར་ད་དང་བླངས་དཔྱ་ཁྲལ་ཅིག་བཟོ་ཡས་ལ་དགོངས་པ་རྒྱ་ཆེན་པོ་བཞེས་བྱས་ཁ་ཐུག་དེ་ཚོ་གུ་ཡངས་པོ་བཞེས་བྱས་ང་རང་ཚོ་ཚང་མ་ཡིས་དང་བླངས་དཔྱ་ཁྲལ་གསར་དུ་བཟོ་བའི་ཐབས་ ག་རེ་ཟེར་དགོས་རེད། ད་ལམ་ཁ་བཟོས་ཡོད་དེ་ཡིན་ནའང་ད་ད་ལྟ་བར་དུ་དང་བླངས་དཔྱ་ཁྲལ་ཅིག་གསར་པ་བཟོ་མཁན་དེ་སྔོན་མ་ཅིག་ཆ་རྐྱེན་དེ་ཚོ་མེད་དུས་ཙམ་པ་ལ་རག་གི་མི་འདུག་ཅིག་གནང་གི་མི་འདུག་ཟེར་གསུང་མཁན་མང་པོ་ཡོད་རེད་དེ། ད་ལྟ་ཆ་རྐྱེན་དེ་ཚང་མ་ཡོད་དུས་ཙམ་པ་ལ་ད་ཡང་བཟོ་མཁན་དེ་མང་དུ་ཞེ་པོ་རང་འགྲོ་མེད་པ་བཟོ་འདྲ་ཞིག་རེད་ཤག་དེ་ཞུ་ཡིན། དེ་བཞིན་ད་སྔོན་མ་ཡིན་ན་ཕྲུ་གུ་ལོ་6་ནས་མ་གཏོགས་དང་བླངས་དཔྱ་ཁྲལ་གསར་བཟོ་དེ་ཆོག་གི་ཡོད་མ་རེད། ད་ལྟའི་ཆ་ལ་ད་ག་རེ་ཟེར་དགོས་རེད། ཕྲུ་གུ་སྐྱེས་ནས་ཟླ་བ་གཉིས་གསུམ་ནས་དང་བླངས་དཔྱ་ཁྲལ་གསར་བཟོ་དེ་བཟོ་ཆོག་པ་དང་དངུལ་དེ་ལོ་6་ནས་མ་གཏོགས་བྱེད་ཀྱི་ཡོད་མ་རེད། བྱས་ཙང་དེ་འདྲ་སོང་ཙང་སྔོན་མ་ནང་བཞིན་དགོས་མེད་པ། ད་ལྟའི་ཆ་ལ་ད་ང་རང་ཚོ་དེ་ལ་ཨ་བ་ས་སྐྱ་ཡོད་ཡིན་ན་ཟླ་བ་གཉིས་གསུམ་ནས་དང་བླངས་དཔྱ་ཁྲལ་འགེངས་ཤོག་དེ་བཀང་བྱས་ད་ཕུལ་བ་ཡིན་ན་ག་རེ་ཟེར་དགོས་རེད། ད་ཡིག་ཆ་དེ་ཚོ་ཆ་ཚང་ཕུལ་དགོས་རེད་མ་གཏོགས་ད་ཅ་དངོས་དང་དེ་འདྲ་གས་ཕུལ་དགོས་མ་རེད་ཟེར་བ་དེ་ཞུ་ཡ་ཡིན། དེ་བཞིན་དེ་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ནས་ཕྱི་རྒྱལ་ཡུལ་གྲུ་ཁག་གི་དང་བླངས་དཔྱ་དངུལ་གྱི་འབུལ་འབབ་འཛའ་ཐང་གཏན་འབེབས་ཀྱི་ཁ་སང་ད་ཕལ་ཆེར་སྤྱི་ཟླ་ལྔ་པ་དྲུག་པ་ཅིག་ལ་དེ་འཛའ་ཐང་གཏན་འབེབས་ཅིག་གནང་བཞག་ག་རེ་ཟེར་ན་སྔོན་མ་ཡིན་ན་དེ་ཨར་ཀོ་ལ་འཛའ་ཐང་བྱས་བྱས་ང་རང་ཚོ་སུད་སི་འཛའ་ཐང་དེ་ཞེ་དྲག་ཡིན་ཆེན་པོ་ཆགས་དུས་ཙམ་པ་ལ་སུད་སི་ལ་ད་ལས་ཀ་ཡོད་པ་ཡིན་ན་140་84་ཆགས་འགྲོ་བ་རེད་བ། ད་འཛའ་ཐང་གཏན་འབེབས་དེ་ལ་ག་རེ་ཟེར་དགོས་རེད། དེ་འདྲ་སུད་ཀོ་གཅིག་ལ་ཌོ་ལར་ཨར་ཀོ་གཅིག་ལ་ཌོ་ལར་ཅིག་པེ། ཨར་ཀོ་གཅིག་ལ་སུད་སི་སྒོར་མོ་པེ་ཤ་93་གྱི་འཛའ་ཐང་གཏན་འབེབས་གནང་འདུག་དེ་ཡིན་ན་དང་དེ་གོང་ཡིན་པ་ཡིན་ན་དཔེ་བཞག་ན་ད་སུད་ཀོ་གཅིག་ལ་ག་ཚ་ཨར་ཀོ་གཅིག་ལ་ཌོ་ལར་པེ་99་འདྲ་བོ་ཆགས་གཅིག་པ་འདྲ་བོ་ཆགས་ཟེར། ག་ད་འཛའ་ཐང་གཏན་འབེབས་དེ་ག་དུས་ཡིན་ན་ཏག་ཏག་ཁྱོན་རྩ་བ་ཡིན་བསྡད་ཀྱི་མི་འདུག་བྱས་ཙང་དེ་འདྲའི་ཐོག་ལ་ང་རང་ཚོ་གཅིག་དེ་སུད་སི་ལ་ཡིན་པ་ཡིན་ན་སྔོན་མ་ད་གསར་གཏོད་སྐབས་10་པའི་སྐབས་སུ་ག་རེ་ཟེར་དགོས་རེད། དཔལ་འབྱོར་ལས་ཁུངས་ལ་མགོ་སྐོར་ཞུས་པའི་ཐོག་ནས་ཅིག་ང་རང་ཚོ་ད་ལྟ་ད་ཨར་ཀོ་ལ་འཛའ་ཐང་གཏན་འབེབས་བྱས་ཅིག་ལས་ཀ་ཡོད་པ་ཡིན་ན་144། ལས་ཀ་ད་ཕྱེད་ཀ་ཡིན་པ་ལ་127། གལ་སྲིད་ལས་མེད་ཡིན་ན་69་གཏན་འབེབས་བྱས་ཅིག་གང་ལྟར་སུད་སི་ནང་ལ་འདུག་སེ་ཕུལ་ཡས་དེ་སྤྱི་བཏང་ས་གནས་འཐུས་ཚོགས་ནང་ལ་བཀའ་མོལ་གནང་བྱས་དེ་ནང་ལ་ཅིག་འཐུས་ཚོགས་ཡི་བཅའ་ཁྲིམས་གཏན་འབེབས་དང་མི་འདུག་དེ་ན་ཡི་གེ་དེ་ལ་འདུག་སེ་ད་ཉིས་སྟོང་དེ་ལ་བྱ་ཡས་འདུག་དེ་ལ་སོང་ཙང་ད་ལྟ་བར་དུ་ང་རང་ཚོ་དེ་རང་ཕུལ་བསྡད་ཡོད་རེད། དེ་བཞིན་འདི་ད་ལོ་ཁ་སང་ད་ཉེ་ཆར་བོད་མིའི་སྒྲིག་འཛུགས་ནས་ག་རེ་ཟེར་དང་བླངས་དཔྱ་ཁྲལ་སྤར་དགོས་དང་མ་དགོས་ཐད་ལ་འདུག་སེ་ད་ཡིག་ཆ་ཅིག་ང་རང་ཚོ་ཚོགས་ཆུང་ཁག་བརྒྱུད་ནས་མར་བཀྲམ་ཡོད་རེད། དེ་བཞིན་སྐུ་ངོ་དོན་གཅོད་མཆོག་གིས་ཅིག་བཀའ་གནང་སོང་། དེའི་ཐོག་ལ་ད་གལ་སྲིད་མང་པོ་ཅིག་ག་རེ་ཟེར་རེད། ང་རང་ཚོ་སུད་སི་ལ་དང་བླངས་དཔྱ་ཁྲལ་དེ་ཆེན་པོ་ཡོད་དུས་ཙམ་པ་ལ་དེའི་དྲི་བ་དེ་ད་བཀང་དགོས་ཡས་མི་འདུག་ཟེར་དེ་ར་གསུང་མཁན་མང་པོ་ཅིག་འདུག་ཡིན་ན་ད་བོད་མིའི་སྒྲིག་འཛུགས་ཡི་དང་བླངས་དཔྱ་ཁྲལ་སྤར་དགོས་དང་མ་དགོས་ཟེར་དེ་ང་རང་ཚོ་སུད་སི་གཅིག་པོ་མ་རེད། ག་ཟེར་ན་ད་ཅིག་རྒྱ་བལ་འབྲུག་དང་ཕྱི་རྒྱལ་ཡུལ་གྲུ་ཚང་མ་ལ་ཡིན་དུས་ཙམ་པ་ལ་ང་རང་ཚོའི་ངོས་ནས་དེ་སྤར་དགོས་ན་དགོས་པ་དང་མ་དགོས་ན་མ་དགོས་དེ་འགེངས་ཤོག་དེ་བཀང་དགོས་ཡས་གལ་ཆེན་པོ་རེད་བསམ་གྱི་འདུག་གལ་སྲིད་སྤར་དགོས་ཟེར་ལབ་པ་ཡིན་ན་ང་རང་ཚོ་ཅིག་རྩ་བའི་ཆ་ནས་ད་ང་རང་ཚོ་ཁ་ཚ་ཕྱི་རྒྱལ་ཡུལ་གྲུ་ཁག་དང་རྒྱ་བལ་ཚང་མ་ལ་སྤར་བ་ཡིན་ན་ང་རང་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཅིག་དེ་ཌོ་ལར་ལ་གཏན་འབེབས་གནང་དུས་ཙམ་པ་ལ་ད་ལྟའི་ཆ་ལ་ཌོ་ལར་དང་སུད་སི་དངུལ་དེ་འཛའ་ཐང་གཅིག་པ་འདྲ་ཆགས་དུས་ཙམ་པ་ལ་ང་རང་ཚོ་སུད་སི་ལ་དེ་ད་ལྟ་144་དེ་གང་ལ་སླེབས་ཀྱི་རེད་དྲན་གྱི་མི་འདུག་ད་ང་རང་གི་བསམ་ཚུལ་དེ་འདྲ་སོང་ཙང་ང་རང་ཚོའི་ངོས་ནས་གང་ལྟར་དེ་གཞུང་ཡི་ད་འགེངས་ཤོག་བཀང་ཡ་དེ་ཚོ་ཚང་མ་ལ་ཆ་རྐྱེན་ཞུ་དགོས་དེ་གལ་ཆེན་པོ་རེད་ཤག་ཡང་སྤྱི་བཏང་ང་རང་ཚོ་སུད་སི་ནང་ལ་ད་མི་རེ་ཟུང་ཡིན་ཅིག་ག་རེ་ཟེར་རེད། ང་རང་ཚོ་སུད་སི་ནང་ལོགས་ལ་ད་ཕྱི་རྒྱལ་ཡུལ་གཞན་དག་ལ་མ་འདྲ་ཡིན་ཏེ་དང་བླངས་དཔྱ་ཁྲལ་དེ་ཆེན་པོ་འདུག་ཟེར་མི་སྒེར་པ་རེ་ཟུང་ཡིན་དེ་འདྲ་ཡི་གེ་དེ་འདྲ་བཏང་མཁན་དེ་འདྲ་ཡོང་གི་འདུག་ཡིན་ནའང་ད་གཙོ་བོ་དེ་སུད་སི་ནང་ལོགས་ལ་ང་རང་ཚོ་མི་མང་མང་ཆེ་བསམ་ཚུལ་ག་རེ་ཡོད་པ་ཡིན་ན་དེ་གཞི་བཞག་བྱས་ནས་འགྲོ་དགོས་རེད་བསམ་གྱི་འདུག་སྔོན་མ་དེ་འདྲ་པོ་དེ་144་ཕུལ་ཡས་དེ་འཐུས་མི་ཚོགས་འདུ་ནང་ལ་བཀའ་བསྡུར་བྱུང་དོན་དཔལ་འབྱོར་རང་དགོངས་སྐོར་ཞུས་པའི་ཐོག་ནས་དུས་སུ་འཛའ་ཐང་གཏན་འབེབས་གནང་བ་ཞིག་རེད་ཤག་དེ་འདྲ་སོང་ཙང་སྐབས་སུ་བབ་པའི་ང་རང་ཚོ་དེ་སྐབས་18་པའི་འཐུས་མི་ཚོས་ཀུང་སི་ལམ་སང་ཐག་གཅོད་ཅིག་གས་རེད་མི་འདུག་དེ་འདྲ་སོང་ཙང་དེའི་ཐོག་ལ་ག་རེ་ཟེར་ད་1998་ནས་ཅིག་ད་ལྟ་བར་དུ་དེ་འཛའ་ཐང་དེ་གཏན་འབེབས་བྱས་ནས་མུ་མཐུད་ནས་འགྲོ་འདུག་དེའི་ཐོག་ལ་ད་རྩ་བའི་ཆ་ནས་དཔེ་བཞག་ན་ལོ་རྗེས་མ་དང་བླངས་དཔྱ་ཁྲལ་སྤར་ཡས་དེ་ཆགས་པ་ཡིན་ན་དེ་ཕར་འགྱུར་བ་དེ་འགྲོ་སྲིད་ཀྱི་རེད་བསམ་གྱི་འདུག་ཡིན་ན་ད་ང་ཚོའི་ངོས་ནས་ད་ལྟ་ད་རང་ཕར་ལམ་སང་ཅིག་འགྱུར་བ་བཏང་ཆོག་ཆོག་ཅིག་མི་འདུག་དེ་འདྲ་སོང་ཙང་རྣམ་པ་ཚོས་ད་ལྟ་བར་དུ་གྲོས་ཚོགས་ག་དུས་ཚོགས་པ་ཡིན་ན་སུད་སི་བོད་རིགས་མི་མང་གིས་ད་ཅིག་ཕྱི་རྒྱལ་ཡུལ་གྲུ་རྒྱ་གར་བལ་འབྲུག་ཚོ་དང་མ་འདྲ་བའི་དཔེ་བོད་གཞུང་ལ་ག་རེ་ཟེར་རེད། ད་དང་བླངས་དཔྱ་ཁྲལ་དཔལ་དངུལ་སྒོར་དེ་ཞེ་པོ་ཅིག་རྒྱ་ཆེན་པོ་ཁུངས་རེད། དེར་ག་དུས་ན་བསྔགས་བརྗོད་གནང་གི་ཡོད་རེད་དེ། མུ་མཐུད་ནས་ང་རང་ཚོ་བསྔགས་བརྗོད་དགོས་པ་ཡིན་ན་དང་བླངས་དཔྱ་ཁྲལ་གྱི་ག་རེ་ཟེར་ད་ལྟ་ང་རང་ཚོ་གས་ཕུལ་བ་དེ་མུ་མཐུད་ནས་ཕུལ་དགོས་རེད་དྲན་གྱི་འདུག་སྟེ། དེ་དང་ད་དེ་འདྲ་གཙོ་བོ་དེ་ངས་ཅིག་ག་རེ་ཟེར་དང་བླངས་དཔྱ་ཁྲལ་གོང་ལ་ཞུས་པ་དེ་དེ་རེད་ཤག་སུད་སི་དང་དེ་རྟེན་གཞི་དང་སྐབས་10་པའི་ཕྱི་ལོ་1998་ལོར་དཔལ་འབྱོར་ལས་ཁུངས་སུ་དགོངས་སྐོར་ཞུས་ཏེ་གཤམ་གསལ་སུད་སྒོར་ཐོག་དཔྱ་ཁྲལ་ཚད་གཞི་གཏན་འབེབས་གནང་འདུག་རང་ལོ་6་ཡས་ནས་ལོ་རེར་ཨར་ཀོ་12་དང་སུད་སྒོར་18། ཚད་གཞི་གསར་པ་དེ་2015་ནས་རྩ་འཛིན་བྱས། རང་ལོ་18་ནས་84་བར་ལོ་རེར་ཨར་ཀོ་46། སུད་སྒོར་69། ལས་ཡོད་མི་མང་ཡོངས་ནས་ཨར་ཀོ་96། སུད་སྒོར་144། ལས་ཀ་ཆད་པ་ཡོད་པ་རྣམས་ནས་ལོ་རེར་ཨ་སྒོར་71གི་སུད་སྒོར་117། རང་ལོ་85སོན་པའི་བུད་མེད་རྣམས་ནས་དཔྱ་ཁྲལ་འབུལ་མི་དགོས་ཟེར་བྲིས་ཤིང་། ད་དེ་སོ་སོའི་ཐོག་ནས་གལ་སྲིད་85ཡར་ཕེབས་ཚར་རྗེས་ལ་མང་ཆེ་ད་མུ་མཐུད་ཕུལ་དགོས་རེད། གལ་སྲིད་མ་དགོས་ཡིན་ན་ང་རང་ཚོ་ངོས་ནས་ད་དཔྱ་ཁྲལ་ཕུལ་མི་འདུག་ཟེར་ཕར་དེ་ཤ་བཏང་ཡས་དེ་ཡོད་མ་རེད། འོ་དེ་ཞུ་བ་ཡིན། དེ་དང་ད་ཉེ་ཆར་བོད་མིའི་སྒྲིག་འཛུགས་དང་བླངས་ཀྱི་པ་ཆ་དགོས་དང་མ་དགོས་དེ་དག་ངས་ཞུས་ཟིན་པ་ཡིན། བྱས་ཙང་དེའི་ཐོག་ལ་ཡིན་གཅིག་མིན་གཅིག་ང་རང་ཚོ་ག་རེ་ཟེར་དགོས་རེད། མི་མང་ཚོས་དེ་ཆ་ཤས་རེ་བྱེད་དགོས་གལ་ཆེན་པོ་རེད་ཤག་གལ་སྲིད་དང་བླངས་དཔྱ་ཁྲལ་སྤར་མི་དགོས་ཟེར་ན་མི་དགོས་པའི་གཅིག་དེ་རྟགས་རྒྱབ་བྱས་ན་ཞེ་པོ་ཞིག་གལ་ཡོད་པ། གལ་སྲིད་སྤར་དགོས་ཟེར་ན་དེའི་འོག་ལ་མ་ད་ག་ཚོད་སྤར་དགོས་ན་རེ་རེ་བཞིན་རྟགས་རྒྱག་ས་ཡོད་རེད། བྱས་ཙང་དེའི་ཐོག་ལ་ངེས་པར་དུ་དེ་འདྲ་འགེངས་ཤོག་དེ་བཀང་མེད་ན་མུ་མཐུད་ནས་འགེངས་ཤོག་དེ་བཀང་རོགས་གནང་ཟེར་དེ་ཞུ་བ་ཡིན། ག་རེ་ཟེར་ན་ང་རང་ཚོ་ལ་ལས་འགན་ཅིག་ཁྲིད་བསྡད་ཡོད་རེད། དེ་བཞིན་དེ་རེད་ཤག་ག་རེ་ཟེར་ད། ང་རང་ཚོ་དེ་ཅིག་དང་བླངས་དཔྱ་ཁྲལ་སྤར་བ་ཡིན་ན་དེ་ལྟར་ལོ་6ནས་18བར་དུ་དེ་ག་རེ་ཟེར་ཟས་དོད་དང་ཅིག་ཕ་ཕོགས་ཟེར་དེ་ཚོ་ཡོད་མ་རེད། གཙོ་བོ་དེ་ག་རེ་ཟེར་ཡ་ཟས་དོད་ཕ་ཕོགས་ཟེར་དེ་ང་ཚོ་ལས་ཀ་ཡོད་པ་ཚོ་ཡོད་དུས་སུ་གནང་རོགས། དེ་རྗེས་ད་ཅིག་དང་བླངས་དཔྱ་ཁྲལ་ཡི་ག་རེ་ཟེར་རེད། དེ་འདྲ་དེ་མ་རྩ་བའི་རྒན་འཁོགས་དང་ཅིག་རྩ་ཕོགས་ཟེར་དུས་དེ་ནང་གི་གང་ལ་ཞུས་ཚར་ཡིན། གཙོ་བོ་དེ་དེ་རེད་ཤག་ག་རེ་ཟེར་ན་རྒྱ་བལ་འབྲུག་གསུམ་ལ་དང་བླངས་དཔྱ་ཁྲལ་འདི་སྤར་དགོས་དེ་མང་ཆེ་གལ་ཆེན་པོ་མཐོང་གི་འདུག་བསམ་གྱི་འདུག་ག་རེ་ཟེར་ན་རྒྱ་བལ་འབྲུག་གསུམ་ལ་བོད་མི་ད་ལོ་15སོན་པ་ཡན་ཆད་ན་ལོ་གཅིག་ལ་ཧིན་སྒོར་48རེད། ད་ཧིན་སྒོར་48དེ་ཚོ་ཟེར་དུས་ཙམ་པ་ལ་དེང་སང་ཇ་ཕོར་པ་གང་དང་རག་གི་ཡོད་མ་རེད་བ། རང་ལོ་6ནས་14སོན་པ་བར་ལོ་རེ་ལ་ཧིན་སྒོར་12རེད་བ། དེ་བྱེད་དུས་ཙམ་པ་ལ་ག་རེ་ཟེར་ད་ཅིག་ཇ་རག་གི་མ་རེད་བ། དེང་སང་རྒྱ་གར་ལ་ད་གོང་ས་ཡུལ་གྲུ་ཁག་ལ་གཞན་གྱི་ཕྱི་རྒྱལ་དུ་གནས་སྡོད་བོད་མི་ལོ་6ནས་17ཟླ་རེར་ཨ་སྒོར་རེ་དང་རང་ལོ་18ནས་88ཟླ་རེར་ཨ་སྒོར་3རེ་འབབ་ས། དེ་བཞིན་རྒྱ་བལ་འབྲུག་གསུམ་གནས་སྡོད་བོད་མི་རང་ལོ་18སོན་པ་ཡན་གྱི་ལོ་རེར་ཉིན་རེའི་ཟས་དོད་ཧིན་སྒོར་10རེ་དང་ཕྱི་རྒྱལ་ཡུལ་གྲུ་ཁག་གནས་སྡོད་བོད་མི་རང་ལོ་18སོན་པ་ཡན་གྱི་ཉིན་རེའི་ཟས་དོད་ཨ་སྒོར་10རེ། ག་ཟེར་ན་རྒྱ་གར་ལ་ཅིག་ཉིན་རེའི་ཟས་དོད་དེ་ཨ་སྒོར་10རེད། ཕྱི་རྒྱལ་ལ་ཨ་སྒོར་10རེད། ད་དེ་ཉི་མ་གཉིས་ཟས་དོད་རེད། རྒྱ་གར་ལ་ཆ་བཞག་ན་ད་ཉི་མ་གཅིག་ལ་ཅིག་ཟས་དོད་དེ་སྒོར་མོ་5ཡིན་རག་ཡ་ཡོད་མ་རེད་བ། ད་དཔེ་བྱས་ན་ད་ཉི་མ་གཉིས་ལ་ད་ཉུང་ཤོས་ལ་སྒོར་མོ་500ཅིག་ད་དགོས་རེད་བསམ་འདུག་དེ་འདྲ་སོང་ཙམ་པ་ལ་ད་ཚང་མ་ལ་སྤར་དགོས་ན་མ་དགོས་ན་ཅིག་ག་སོ་རྒྱ་བལ་འབྲུག་གསུམ་ལ་ངས་ཏན་ཏན་མི་འབོར་ཆེན་པོ་སོང་ཙང་དང་བླངས་དཔྱ་ཁྲལ་མི་རེ་ལ་སྒོར་མོ་100ཙམ་རེ་ག་སོ་ད་50ཙམ་སྤར་བ་ཡིན་ན་གཞུང་ལ་ཏན་ཏན་ཐེབས་སོང་གི་རེད། དེ་འདྲ་སོང་ཙང་ང་རང་ཚོའི་ངོས་ནས་དང་བླངས་དཔྱ་ཁྲལ་གྱི་འགེངས་ཤོག་དེ་བཀང་དགོས་པའི་རྒྱུ་མཚན་དེ་ག་ཚོད་སྤར་དགོས་ན་ག་ཚོད་རེད། ང་རང་ཚོ་སུད་སི་ལ་སྤར་ཡ་དེ་ནི་ཆགས་ཀྱི་མ་རེད་བསམ་གྱི་འདུག་ག་ཚོད་ན་ང་ཚོའི་འཛའ་ཐང་དེ་དེ་འདྲ་མུ་མཐུད་བསྡད་དུས་ཙམ་པར་སྤར་ན་ང་རང་ཚོ་འཛའ་ཐང་དེ་གཞི་བཞག་བྱས་ནས་འགྲོ་དགོས་རེད། དེ་འདྲ་ཐོག་ད་ང་རང་ཚོ་ཁ་ཤས་དེ་ལ་ཡང་ཐུགས་ཁྲལ་གནང་མཁན་དེ་འདྲ་འདུག་དེ་ཐུགས་ཁྲལ་དེ་གནང་དགོས་མ་རེད་བསམ་གྱི་འདུག་དེ་བྱས་ད་དེ་འདྲ་ཚོགས་ཆུང་ཁག་མང་པོ་ཅིག་ནང་ལོགས་ལ་དང་བླངས་དཔྱ་ཁྲལ་གྱི་ད་དེབ་རྙིང་པ་དེ་མང་པོ་ཞེ་པོ་ཅིག་ཉར་བཞུགས་ཀྱི་འདུག་དེབ་རྙིང་པ་དེར་ཨང་ཀི་ཡོད་མ་རེད། སྤྱིར་བཏང་དེབ་རྙིང་པ་དེ་2005ནས་དེབ་ཀྱི་ཅིག་ག་རེ་ཟེར་ད་དེ་བ་ཟེར་ན་ཅིག་ག་རེ་ཟེར་རེད། དུས་ཚོད་དེ་རྫོགས་ནས་ཡོད་མ་རེད། ཡིན་ན་མང་པོ་ཅིག་ཉར་བཞུགས་ཀྱི་འདུག་ག་རེ་ཟེར་ན་ད་དཔེ་བྱས་ན་ང་རང་གི་ཚོགས་ཆུང་ལ་དེ་དགུང་ལོ་བགྲེས་པ་མང་པོ་ཅིག་དེབ་རྙིང་པ་དང་དེ་བརྗེ་པོ་རྒྱག་དགོས་རེད། དེབ་དེ་གལ་སྲིད་བརྗེ་པོ་རྒྱག་ན་ཆ་མོ་ཕུད་དགོས་མ་རེད་གསུངས་སོང་། ག་རེ་ཟེར་ན། དེ་ཚོ་གསུང་དུས་ཙམ་པ་ལ་དེབ་རྙིང་པ་དེ་ནང་ལོགས་ལ་དཔེ་བྱས་ན་ད་དེང་སང་ལོ་40སླེབས་པ་ཅིག་ཡིན་པ་ཡིན་ན་སྐུ་ལོ་6ནས་ད་ལྟ་བར་སྐུ་རྒྱུ་ཚང་མ་དེའི་ནང་ལ་གསལ་བསྡད་ཡོད། ད་གསར་པ་དེ་རག་པ་ཡིན་ན་སྔོན་མ་ག་རེ་ཕུལ་བ་དེ་ཚང་མ་མཐོང་གི་མ་རེད། དེ་འདྲ་སོང་ཙང་རྙིང་པ་དེ་རྩ་ཆེན་པོ་ཡིན། དེ་མུ་མཐུད་ཉར་གྱི་ཡིན་གསུང་གི་འདུག་ད་དེ་འདྲ་སོང་ཙང་ད་གཞུང་ནས་གཏན་འབེབས་བྱས་པ་ཡིན་ན་དེབ་རྙིང་པ་དེ་2005ནས་ག་རེ་ཟེར་ད་དུས་ཚོད་རྫོགས་ནས་ཡོད་མ་རེད། བྱས་ཙང་གསར་པ་དེ་མ་བཟོས་པ་ཡིན་ན་དཔེ་བྱས་ན་ཁ་སང་ཉེ་ཆར་ང་རང་ཚོ་དེ་མི་འབོར་གྲངས་བཤེར་གནང་རེད། དེའི་སྒང་ལ་དང་བླངས་དཔྱ་ཁྲལ་ཡི་འགེངས་ཤོག་བཀང་དུས་ཨང་ཀི་དེ་བཀང་དགོས་རེད། དེ་ཚོ་དེབ་རྙིང་པ་དང་ཨང་ཀི་དེ་བཀང་ཡ་ཡོད་མ་རེད། དེ་འདྲ་སོང་ཙང་དེབ་ཀྱི་ག་རེ་ཟེར་རྙིང་པ་དེ་ཡིན་གཅིག་མིན་གཅིག་ད་བརྗེ་པོ་རྒྱག་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་གཅིག་ནི་བོད་མིའི་སྒྲིག་འཛུགས་ནང་ལོགས་ལ་དང་བླངས་དཔྱ་ཁྲལ་ཨང་ཀི་དེ་ཡོད་ན་ཨང་ཀི་དེ་གཞི་བཞག་བྱས་ནས་དང་བླངས་དཔྱ་ཁྲལ་ཕུལ་མཁན་མི་ག་ཚོད་ཡོད་མེད་དེ་གསལ་པོ་ཆགས་འགྲོ་གི་རེད། ད་ཨང་ཀི་མེད་པ་མང་པོ་ཡོད་དུས་ཙམ་པ་ལ་ག་རེ་ཟེར་དེ་ཏག་ཏག་ཅིག་གཞུང་གྲངས་ཀ་རྒྱག་ཡ་ལ་ཁག་པོ་རེད་ཤག་གཉིས་ནི་དཔེ་བྱས་ན་རྒྱ་གར་ནས་ཕར་འདི་ཕེབས་ཡང་འདི་དེབ་གསར་པ་བཟོས་ཁ་ཤས་ལ་དེབ་གཉིས་བྱས་པ་དེ་འདྲ་འདུག་དེབ་གཅིག་ལ་ཨང་ཀི་བྱས་དེབ་གཅིག་ལ་ཨང་ཀི་མི་སྐྱོ་བ་བྱས་ཙང་མི་གཅིག་ལ་དེབ་ཨང་ཀི་དེ་མེད་དུས་ཙང་མི་གཅིག་ལ་དེབ་གཉིས་ཡོད་པ་དེ་འདྲ་ང་རང་ཚོགས་ཆུང་ལ་འདུག་ཁ་སང་ཉེ་ཆར་ར་དེབ་གཅིག་ཚུར་སླེབས་ཡིན། བྱས་ཙང་དེ་ནི་ཐོག་ནས་ག་རེ་ཟེར་ར་ཨང་ཀི་དེ་མེད་དུས་ཙམ་པ་ལ་ཅིག་བོད་ཡིག་དཔལ་འབྱོར་ལས་ཁུངས་ཕྱག་ལས་གནང་མཁན་ཚོ་ལ་དཔེ་སྐུ་ངལ་ཡོད་ས་རེད། བྱས་ཙང་དེབ་དེ་ཨང་ཀི་དེ་བྱེད་དགོས་དེ་གལ་ཆེན་པོ་རེད་ཤག་ག་ཚོད་དེབ་རྙིང་པ་དེ་མུ་མཐུད་བཞག་བཞག་ན་དེའི་ནང་ལོགས་ལ་ཨང་ཀི་དེ་ག་དུས་ཡིན་ན་ཕར་སླེབས་ཡོད་མ་རེད་བ། བྱས་ཙང་དེ་ནི་ཐོག་ནས་དེབ་གསར་པ་དེ་ཡིན་གཅིག་མིན་གཅིག་བཞེས་རོགས་གནང་ཟེར་བ་དེ་འདྲ་ཞུ་ཡ་ཡིན། དེ་དང་ད་ག་རེ་ཟེར་ཉེ་སྔོན་དང་བླངས་གསར་བཟོ་ལ་ཆ་རྐྱེན་མང་དག་ཅིག་ལ་བརྟེན་ནས་གསར་བཟོ་མ་ཐུབ་པའི་དཀའ་ངལ་ཡོད་ཀྱང་ད་ཆ་གཙང་མ་ཕྱིན་ཆད་གསར་བཟོ་བསྐྲུན་ཐུབ་པའི་ལག་དེབ་མེད་པ་ཚོ་གང་མགྱོགས་ ག་རེ་ཟེར་ན་དེ་སྔོན་མ་ཡིན་ན་ང་རང་ཚོ་ད་ཚོགས་ཆུང་མང་པོ་ཅིག་ནང་ལོགས་ལ་ད་ཤོག་གུའི་སྒང་ལ་ཕུལ་བྱས་ཁ་ཤས་ལོ་10་12་15་ཤོག་གུའི་སྒང་ལ་ཕུལ་ཡོད་དེ་འདྲ་འདུག་བྱས་ཙང་ཁོང་རྣམ་པ་ཚོས་ད་དེབ་དེ་སྔོན་མ་བཟོ་ཐུབ་པ་མ་རེད། ཆ་རྐྱེན་ཅིག་གར་ཆ་རྐྱེན་ཚང་ད་ལྟའི་ཆ་ལ་ཆ་རྐྱེན་དེ་ཚོ་ཚང་མ་ག་རེ་ཟེར་བོད་པ་གཙང་མ་ཡིན་ཕྱིན་ཆད་ག་རེ་ཟེར་གང་ལྟར་དང་བླངས་དཔྱ་ཁྲལ་དེ་གོ་སྐབས་དེ་གནང་གིན་གསུངས་ཡོད་རེད། དེ་འདྲ་སོང་ཙང་ད་ཅིག་ཆ་རྐྱེན་དེ་ག་རེ་ཟེར་ད་བཏང་བྱས་ད་ལྟ་ཕལ་ཆེར་ད་ལོ་གཅིག་འགྲོ་འགྲོ་ཅིག་འདུག་དེ་ཡིན་ན་དེབ་གསར་པ་བཟོ་བ་དེ་ཞེ་དྲག་མི་འདུག་ཙམ་པ་བྱུང་མི་འདུག་དེ་འདྲ་སོང་ཙང་ཡིན་གཅིག་མིན་གཅིག་དེབ་གསར་པ་དེ་བཞེས་རོགས་གནང་། གཅིག་ནས་ད་ཡང་དེ་ལ་ཅིག་གྱང་ཡས་ལ་ད་མང་པོ་ཅིག་ག་རེ་ཟེར་རེད། སྐུ་ངལ་འཕྲད་ཀྱི་རེད། དེ་འདྲ་སོང་ཙང་ཚོགས་ཆུང་གི་འཐུས་མི་རྣམ་པ་ཚོས་དེ་ལ་ཕྱག་རོགས་གནང་། འདི་གལ་སྲིད་ཡང་ཕྱག་རོགས་ར་དགོས་ན་དེ་ལ་འབྲེལ་བ་གནང་རོགས་གནང་ཞུ་ཡིན། གཉིས་ནས་འདི་ད་ལྟ་ང་རང་སུད་སི་ནང་ལོགས་ལ་ད་ཅིག་འཛིན་གྱི་སྒང་ལ་ཕུལ་བསྡད་མཁན་མི་འབོར་དེ་དཔེ་མི་སྲིད་ཆེན་པོ་རེད་དོ། ད་དེའི་ཐོག་ལ་བྱུང་བ་ཡིན་ན་ད་ལྟ་ད་སྐུ་ངོ་དོན་གཅོད་བརྒྱུད་ནས་རྒྱ་གར་ནས་ཚུར་གང་ལྟར་དཔལ་འབྱོར་ལས་ཁུངས་ནས་ད་གང་ལྟར་ལས་བྱེད་གནད་ཡོད་ཅིག་ཕེབས་བྱས་ང་རང་ཚོ་དེ་ལ་སྔོན་མ་ཕེབས་པ་ནང་བཞིན་དེ་ཕེབས་བྱས་དེབ་དེ་ག་རེ་ཟེར་ད་རྙིང་པ་དེ་ཚོ་གསར་པ་ལ་བསྒྱུར་ཡས་དེ་བཞིན་ཤོག་གུ་སྒང་ལ་ཕུལ་མཁན་དེ་ཚོ་རིགས་ལ་དེབ་གནང་ཡས་ཅིག་གང་ལྟར་དེ་འདྲ་ཅིག་ཆ་རྐྱེན་ཅིག་གནང་ཐུབ་ན་དཔེ་མི་སྲིད་ཕན་ཐོགས་ཡོང་ས་རེད་ཤག་ཕ། ང་རང་ཚོ་འགེངས་ཤོག་ཅིག་བཀང་ནས་རྒྱ་གར་ལ་བཏང་ན་དེ་ཁག་པོ་ཞེ་པོ་ཅིག་རེད་ཤག་ག་རེ་ཟེར་ན་ད་ཅིག་ང་རང་ལ་ཉམས་མྱོང་ཡོད། སྔོན་མ་ཅིག་ཚོགས་ཆུང་ཁག་ནས་དང་བླངས་དཔྱ་ཁྲལ་བཟོས་རྒྱ་གར་ལ་ཕར་བཏང་ལོ་གཉིས་གསུམ་འགྲོ། ད་དེ་ནས་ཡང་དྲི་བ་གཅིག་སླེབས། དྲི་བ་དེ་ལན་དེ་རྒྱག་རོགས་ཕར་བཏང་རོགས། ཡང་དྲི་བ་གསར་པ་ཅིག་སླེབས་ཡོད་རེད། ཡང་དྲི་བ་དེ་ལན་རྒྱག་བཏང་རོགས། ཡང་དྲི་བ་གསར་པ་ཅིག་སླེབས་ཡོད་རེད། དེ་སོང་ཙམ་པ་ལ་སྤྱིར་བཏང་ངས་དཔལ་འབྱོར་འབྲེལ་ཡོད་ལས་བྱེད་ལ་ཞུས་ཡིན། ག་རེ་ཟེར་ན། འགེངས་ཤོག་སླེབས་དུས་ཙམ་པ་ལ་དེ་ཆ་རྐྱེན་ག་རེ་ཚང་ན་ཆ་ཚང་ཡག་པོ་ཅིག་གཟིགས་བྱས་ད་ཆ་རྐྱེན་ག་ཚོད་མང་དེ་ཚང་མ་དེ་ལ་གནང་རོགས་གནང་། ཡང་དེ་ལ་ལན་ཅིག་ཕུལ་རོགས། ཡང་དྲི་བ་གསར་པ་ཅིག་སླེབས་དུས་ཙམ་པ་ལ་དཔེ་ག་རེ་ཟེར་རེད་དེ། དོ་བདག་ལ་དེ་ཁག་པོ་འདུག་ཨ། དོ་བདག་གིས་ག་རེ་ཟེར་ད་དཔེ་དེབ་དེ་ང་རང་ད་ང་ཐང་ཆད་སོང་། ད་དངོས་གནས་དེབ་དེ་ཅིག་མེད་ཟེར་ཁ་ཤས་ཡོང་གི་འདུག་ག་རེ་ཟེར་ན་ཁ་ཤས་ཡིན་ཆ་རྐྱེན་ག་རེ་ཅིག་ཕུལ་ཡང་ཟླ་བ་གསུམ་བཞི་རྗེས་ལ་ཡང་དྲི་བ་གསར་པ་ཅིག་སླེབས་དུས་ཙམ་པ་ལ་དེ། ཁག་པོ་འདུག་ཁོ་ཚོ་ལ་ཞུས་ཡིན་ཏེ་ཡང་ཞུ་དུས་ཙམ་པ་ལ་སྔོན་མ་ལས་བྱེད་གཞན་དག་ཅིག་དེ་དེ་ལྟར་ཡང་ང་གསར་པ་ཡིན་དེ་འདྲ་གསུང་གི་འདུག་བྱས་ཙང་དེ་འདྲའི་ཐོག་ནས་དེ་སྐབས་སྐུ་ངལ་ཆེན་པོ་ཞིག་རེད་ཤག་བྱུང་བ་ཡིན་ན་ཕར་ཚུར་ད་འབྲེལ་ཡོད་ལས་བྱེད་གང་འདྲ་ཅིག་གང་འདྲ་ཅིག་ཕེབས་དགོས་ན་བདུན་ཕྲག་གཅིག་ཏུ་ནང་ལོགས་ལ་སོ་སོའི་ནང་ལོགས་ཚོགས་ཆུང་ཚང་མ་ལ་དཀའ་ངལ་དེ་མང་པོ་ཅིག་ལ་འདུག་བྱས་ཙང་དེའི་དཀའ་ངལ་དེ་སེལ་ཡས་ལ་སྐུ་ངོ་དོན་གཅོད་ནས་ཕར་ཞུ་གི་ཡོད། དེ་བཞིན་ང་རང་སུད་སི་ནང་ལོགས་ལ་ད་ཅིག་སྡེ་བ་སྐྱེ་སྐྱོ་པོ། ལོ་དྲུག་བདུན་བརྒྱད་བྱས་པ་དེ་ལ་སྔོན་མ་ག་རེ་ཟེར་ད་ཕུང་ཤོག་ཀྱང་མ་རག་ཅོག་བྱས་དེ་སྐབས་དེ་དུས་རྒྱང་དུས་ལོ་ལྔ་དྲུག་རེད། ག་ས་དངུལ་ཕུལ་ཡོད་མ་རེད། ད་ད་ཆ་ལོ་10་11་སླེབས་དུས་ཙམ་པ་ལ་ད་གསར་པ་བཟོས་བཟོས་དུས་ཙམ་པ་ལ་ད་དངུལ་དེ་མ་ཕུལ་ན་དེབ་དེ་རག་གི་ཡོད་མ་རེད། ཡིན་ནའང་མང་པོ་ཅིག་ད་དེབ་ལག་པར་རག་ནས་དངུལ་ཕུལ་གི་ཡོད་གསུངས་འདུག་བྱས་ཙང་དེ་ཏག་ཏག་ཅིག་བསྡད་ཀྱི་མི་འདུག་དེ་ཟེར་དུས་ཙམ་པ་ལ་ག་རེ་ཟེར་ད་ཡང་དེ་དཀའ་ངལ་ཞིག་རེད་ཤག་གལ་སྲིད་ཕར་ཚུར་ཅིག་ཕེབས་པ་ཡིན་ན་དེ་དཀའ་ངལ་དེ་མང་ཆེ་སེལ་ཐུབ་ཀྱི་རེད་བསམ་གྱི་འདུག་དེ་འདྲའི་ཐོག་ནས་དེ་ལ་དགོངས་པ་རྒྱ་ཆེན་པོ་ཞིག་བཞེས་རོགས་གནང་། དེ་བཞིན་དུ་ད་ལྟ་ང་རང་ཚོ་དེ་གཅིག་ནི་ད་ལྟ་ངའི་གོང་ལ་2021་གི་དང་བླངས་དཔྱ་ཁྲལ་ཡི་ད་དུས་འབོར་དེ་ཆ་ཚང་ཞུས་ཟིན་པ་ཡིན། ག་རེ་ཟེར་ན་ཚོགས་ཆུང་ནང་ལོགས་ནས་ཚོགས་ཆུང་གསུམ་ཚུད་ཀྱི་2021་ལས་2021་ལ་མང་བ་ཕུལ་ཡས་བྱུང་ཤག་སྤྱིར་བཏང་འོས་བསྡུ་དང་འབྲེལ་བ་གང་ཡང་ཡོད་མ་རེད། གཙོ་བོ་དེ་ས་གནས་ཚོགས་ཆུང་གི་འཐུས་མི་ལ་ཞེ་པོ་ཞིག་ག་རེ་ཟེར་རག་ལས་ཀྱི་འདུག་གཉིས་ནི་ད་ཅིག་རྒྱུན་ལས་དང་དང་བླངས་དཔྱ་ཁྲལ་གྱི་དེར་རག་ལས་དུས་ཙང་ཚོགས་ཆུང་གསུམ་ཚུད་ཅིག་དང་ག་རེ་ཟེར་སྟོང་ཕྲག་གཉིས་གསུམ་ཡིན་ཐེབས་པ་དེ་ལ་བསྡུ་ཐུབ་ཤག་ད་ཚོགས་ཆུང་ཁ་ཤས་ཤིག་པས་སྔོན་མ་80000་བསྡུས་དེ་ལ་ད་ལྟ་སྟོང་ཕྲག་35་དེ་ཟེར་ཙམ་ལ་སྟོང་ཕྲག་45་ཙམ་མར་ཉུང་དུ་འགྲོ་ལ། ཧ་ཅང་ངེས་ཏེ་ག་ཚོད་ཁྱད་པར་ཆེན་པོ་འདུག་དེ་འདྲ་སོང་ཙང་དེ་འདྲའི་ཐོག་ལ་ཅིག་ཚོགས་ཆུང་འཐུས་མི་རེད། དེ་བཞིན་དོན་གཅོད་ལས་རིམ་ལ་སྐུལ་ལྕག་གནང་དགོས་གལ་ཆེན་པོ་ཅིག་རེད་ཤག་གཉིས་ནས་ང་རང་ཚོ་ཚོགས་ཆུང་གི་ད་དང་བླངས་འཐུས་མི་རེད། དེ་དང་བླངས་དཔྱ་ཁྲལ་གྱི་འགན་འཁུར་རྣམ་པ་ཚོས་མི་མང་ལ་ལོ་གཅིག་ནང་ལ་དང་བླངས་དཔྱ་ཁྲལ་དེའི་དུས་ཚོད་དེ་ད་དང་པོ་གཉིས་སྤྲད་གསུམ་སྤྲད་དགོས་ན་དུས་ཚོད་དེ་སྔ་སེ་སེ་གཏན་འབེབས་གནང་ཞིང་གསལ་བསྒྲགས་དེ་མང་པོ་མ་སྡོད་པ་ཞིག་གནང་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་བྱས་ཙང་སྐབས་མཚམས་སྐབས་མཚམས་ལ་གནས་དུས་ཙམ་པ་ལ་དེ་དུས་ཚོད་དེ་ལ་མ་ཐུབ་པ་བྱས་བྱས་ལ་དེ་སྤྲད་མ་ཐུབ་པ་དེ་འདྲ་ཡོང་གི་ཡོད་ས་རེད། ག་ཟེར་ན་ཁ་ཅིག་ཚོགས་ཆུང་གཞན་དག་ནས་ད་ཟུར་ལ་དང་བླངས་དཔྱ་ཁྲལ་དེ་སྔོན་མ་དེ་ཧ་གོ་མ་སོང་། དུས་ཚོད་ཧ་གོ་མ་སོང་ཟེར་དེ་འདྲ་གསུང་མཁན་ཟུར་ལ་བྱུང་སོང་། བྱས་ཙང་དེ་འདྲའི་ཐོག་ནས་དེ་དེ་རིང་གོ་སྐབས་དེ་བརྒྱུད་ཅིག་ང་རང་ཚོ་བོད་རིགས་ནང་ཡིན་ཚོགས་ཆུང་གི་འཐུས་མི་རྣམ་པ་ཚོ་རེད། དེ་བཞིན་ཚོགས་ཆུང་ནང་ལོགས་ལ་ད་མང་པོ་ཅིག་ལ་དང་བླངས་དཔྱ་ཁྲལ་འགན་འཛིན་དང་ལོ་བ་ཡོད་དུས་ཙམ་པ་ལ་ཁོང་རྣམ་པ་ཚོས་ཡིན་གཅིག་མིན་གཅིག་ག་ཚོད་སྔ་སེ་སེ་ནས་བསྡུ་རོགས་གནང་ཞུ་བ་ཡིན། དཔེ་བཞག་ན་ང་ཚོ་རེབ་གོང་ཚོགས་ཆུང་ལ་ཆ་བཞག་པ་ན་སྔོན་མ་ཡི་སྒྲིག་གཞི་རྙིང་པ་ཡོད་རེད། སྤྱི་ཟླ་ལྔ་པ་ལ་དང་བླངས་དཔྱ་ཁྲལ་དེ་བསྡུ་དགོས་རེད། ད་ད་ལྟའི་ཆ་ལ་སྒྲིག་གཞི་གསར་པ་དང་དེ་ལ་འགལ་ཡོད་མ་རེད། ང་ཚོ་ལྟ་བུ་ཆ་བཞག་ན་2021་གི་དང་བླངས་དཔྱ་ཁྲལ་ཐེངས་མ་གཉིས་ཆ་བསྡུས་ཚར་རེད། ད་གལ་སྲིད་དཔེ་བཞག་ན་ད་མི་10་15་ལྷག་པ་ཡིན་ན་དེ་ཁོང་རྣམ་པ་ཚོར་དེ་ཤ་བཏང་ཡའི་དུས་ཚོད་དེ་རག་འགྲོ་བ། ང་རང་ཚོ་ཚོགས་ཆུང་མང་པོ་ཅིག་ལ་སྤྱི་ཟླ་12་ཁ་ཤས་དང་པོ་གཉིས་པ་དེ་འདྲ་ལ་བསྡུས་ཀྱི་དེ་གཉིས་པ་བསྡུ་དུས་ཙམ་པ་ལ་དོན་གཅོད་ལས་ཁུངས་ལ་ལོ་ཤར་བ་དེ་སྤྱི་ཟླ་གསུམ་པའི་30་ལ་ཡིན་གཅིག་མིན་གཅིག་འབྱོར་ར་དགོས་པ་རེད། གལ་སྲིད་མ་འབྱོར་ན་དེ་སྤྱི་ཟླ་བཞི་པ་ནང་ལ་ཕེབས་ཡོང་བ་ཡིན་ན་ག་སོ་རྩིས་ལོ་ནང་ལ་དངུལ་དེ་བཏང་ཐུབ་ཀྱི་མི་འདུག་དཔེ་བཞག་ན་ད་2021་ནང་ལོགས་ལ་ཚོགས་ཆུང་ཁག་གཉིས། གཉིས་ཀྱི་དངུལ་འབོར་དེ་ག་རེ་ཟེར་ན་2022་ལ་འགྲོ་ཐུབ་མི་འདུག་ངས་ཆོས་བཟང་ལགས་ལ་སྐད་ཆ་དྲིས་དུས་ཙམ་པ་ལ་ཕྱི་ཟླ་3་པ་ཡོལ་ནས་ཕེབས་སོང་ཟེར། བྱས་ཙང་ཕེབས་ན་བཏང་ཐུབ་མ་སོང་ཟེར། དེ་འདྲ་སོང་ཙང་ཁོང་རྣམ་པ་ཚོ་ལ་སྐུ་ངལ་ཞིག་འདུག་གང་ལྟར་དང་བླངས་དཔྱ་ཁྲལ་ཉུང་ཤོས་ལ་གང་ལྟར་ཕྱི་ཟླ་12་སྔོན་ལ་དུས་ཚང་ཞིག་གནང་ཐུབ་ན་ང་རང་ཚོ་མི་མང་རེད། གཞུང་ལས་བྱེད་རེད། ཚང་མ་ལ་ཁྱད་པར་དེ་འདྲ་སོང་ཙང་འཐུས་མི་ཚོས་གཅིག་གཉིས་ཤིག་དེ་སྔ་སེ་སེ་ནས་དུས་རོགས་བྱེད་ཞུ་ཡ་ཡིན། སྤྱིར་བཏང་བོད་རིགས་མི་མང་གིས་ད་གཏན་འབེབས་ཟེར་ན་གལ་མི་འདུག་དེ་ཅིག་དང་བླངས་དཔྱ་ཁྲལ་དེ་ཚོ་སྤྱི་ཟླ་4་པ་8་པ་9་པ་12་དེ་འདྲ་ཅིག་འདུག་ཡིན་ན་དེ་སྒྲིག་གཞི་རེད་ཟེར་གཏན་འབེབས་མི་འདུག་ཙམ་པ་ལ་ད་འཐུས་མི་སོ་སོས་ག་རེ་གནང་གནང་འདྲ་ཡིན་དུས་ཙམ་པ་ལ་བྱས་ཙང་དེ་ཐོག་ལ་ཅིག་བྱུང་ན་དུས་ཚོད་སྔ་སེ་སེ་ནས་ཕུལ་ན་ཡག་པོ་འདུག་དེ་སྐབས་མཚམས་ལ་ཕྱི་ཟླ་གཏམ་པ་དེ་འདྲ་ཙམ་པ་ལ་དུས་ཚོད་འདང་ངེས་ཤིག་ཡོང་གི་མི་འདུག་དེ་རང་གལ་སྲིད་ད་དང་བླངས་དཔྱ་ཁྲལ་དེ་ད་ལྟ་ང་རང་ཚོ་སྔོན་མ་ཡིན་ན་སུད་སི་ནང་ལོགས་ལ་ཅིག་ག་རེ་ཟེར་དེབ་བཟོ་ཡ་ལ་ཆ་རྐྱེན་མང་པོ་ཡོད་དུས་ཙམ་ཆ་རྐྱེན་ཚང་མེད་དུས་ཙམ་པ་ལ་ཤོག་གུ་སྒང་ལ་ཕུལ་མཁན་དེ་ཧ་ལམ་མི་1000་ལྷག་ཡོད་རེད། ད་ད་ལྟའི་ཙམ་ལ་ཆ་རྐྱེན་ཚང་མ་ཡོད་དུས་ཙམ་པ་ལ་ཡང་མ་འོངས་པ་ད་2025་26་ག་དུས་འོས་བསྡུ་སླེབས་ཀྱི་ན་སྐབས་མཚམས་ལ་ཞེ་པོ་ཅིག་ཡང་ཅིག་ཚང་མ་རྒྱལ་ཁ་དེ་ལ་ཡོང་གི་རེད་བསམ་པ་དེ་འདྲ་སོང་ཙང་སྐབས་དེ་དུས་ད་ལྟ་དེ་ཆ་རྐྱེན་ཡོད་དུས་ཙམ་པ་ལ་འོས་བསྡུ་དེ་གཞུང་སྒང་ནས་ག་རེ་ཟེར་ད་འོས་བླུག་མཁན་ཆ་རྐྱེན་ཡོད་མེད་དེ་ཧ་གོ་མ་རེད། བྱས་ཙང་ངས། དེ་ཡོང་ཡ་ཁག་པོ་རེད་བསམ་པ་རེད། ཟེར་ན་དང་བླངས་དཔྱ་ཁྲལ་བཟོ་ཡ་ཆ་རྐྱེན་དེ་ཚང་མ་གནང་ཚར་དུས་ཙམ་པ་ལ་སྔོན་མ་ཡིན་ན་ང་ཚོ་ཆ་རྐྱེན་དེ་མེད་པར་བརྟེན་ནས་སུད་སི་ནང་ལ་དམིགས་བསལ་ཡི་ཐོག་ནས་ང་ཚོ་འོས་བསྡུ་ཆ་རྐྱེན་དེ་གནང་ཡོད་རེད། བྱས་ཙང་དེ་ཐོག་ལ་མི་མང་ཚོ་ཡང་ད་ལྟ་ནས་ཤེས་དགོས་གལ་ཆེན་པོ་ཡང་སྐབས་མཚམས་ལ་དེ་ག་རེ་ཟེར་སྔོན་མ་ཡོད་རེད། ད་ལྟ་ཡོད་མ་རེད། དེ་ནས་གསུངས་དེ་འདྲ་ཏག་ཏག་ཅིག་འདུག་གི་ཡོད་རེད། ག་རེ་ཟེར་ན་ཆ་རྐྱེན་གནང་ཡོད་རེད། འོ་དེ་ཞུ་གི་ཡིན། དེ་དང་དེ་ད་ལྟ་ད་དོན་གཅོད་ལས་ཁུངས་ལ་ཕར་ཅིག་འབོད་སྐུལ་ཞིག་ཞུ་ཡ་ལ་ག་རེ་ཟེར་ན། ང་རང་ཚོ་ད་ཚོགས་ཆུང་ཁང་ཡིན་ཏེ་དང་བླངས་དཔྱ་ཁྲལ་ཡིན་ད་དུས་རྒྱུན་མིང་གཞུང་དང་ཆ་ཚང་ཕར་དོན་གཅོད་ལས་ཁུངས་ལ་གནང་གི་ཡོད་རེད། དེ་ཚོ་ཙམ་པ་ལ་ང་རང་ཚོ་སྤྱི་བཏང་དེ་ཚོགས་ཆུང་རྒྱབ་གཉེར་གནང་ན་དོན་གཅོད་ལས་ཁུངས་ཀྱི་རྒྱབ་གཉེར་ཡི་གེ་དེ་ཁྱེར་བྱས་དོན་གཅོད་ནས་རྒྱབ་གཉེར་གནང་དགོས། དེར་སོང་དེ་དུས་སུ་ལ་རྒྱབ་གཉེར་གནང་བ་དེ་ནང་དང་བླངས་དཔྱ་ཁྲལ་ཕུལ་ཡོད་མེད་དེ་ཡིན་གཅིག་མིན་གཅིག་གཟིགས་དགོས་དེ་གལ་ཆེན་པོ་རེད་ཤག་ག་རེ་ཟེར་ན་ཁོ་གཟིགས་བདེ་པོ་ཡོད་རེད། དེ་ནང་ལ་དེ་མ་གཟིགས་པ་ཡིན་ན་ཁ་ཤས་ཀྱིས་དཔེ་བྱས་ན་ད་ལོ་6་དང་བླངས་དཔྱ་ཁྲལ་ཕུལ་མེད་རྒྱབ་གཉེར་དགོས་ན་ཙམ་པ་ལ་སྒོར་མོ་600་700་དེ་རེ་ཕུལ་ཡོད་རེད། ཡང་ཁ་ཤས་ད་ཚོགས་ཆུང་འཐུས་མི་དེ་འདྲ་བྱུང་ཡོད་མེད་ད་ཧ་གོ་མ་དེ་ལོ་གཅིག་དེ་སྤྲད་ལོ་5་དེ་སྤྲད་མེད་པ་ཡིན་ན་ཁོ་དྲང་པོ་ཆགས་ཡོད་འདུག་དེ་སྤྲད་ཡོད་མེད་དེ་ད་སུས་སྡེར་ཤ་བཏང་ཐུབ་ཀྱི་རེད་ཟེར་ན་དོན་གཅོད་ལས་ཁུངས་ཡིན་པ་དང་བླངས་དཔྱ་ཁྲལ་འགན་འཁུར་ཡིན་སྡེར་ཤ་བཏང་ན་བཏང་ཐུབ་ཀྱི་རེད་བསམ་འདུག་ད་ནི་ཡང་དོན་གཅོད་ལས་ཁུངས་ལ་རྩ་བ་ཉིད་ནས་རེད་མེད་པ་ནི་གཞན་ཟེར་མཁན་ཡོད་མ་རེད། ད་བྱས་ཙང་དེའི་ཐོག་ལ་དེ་ངེས་པར་དུ་ཐུགས་སྣང་གནང་དགོས་དེ་གལ་ཆེན་པོ་རེད། དེ་མ་རེད་ན་ད་ང་ཚོ་གཅིག་པ་ཆགས་ཡོད་ཡིན་ནོ། གཅིག་རེད། གཉིས་ནི་དང་བླངས་དཔྱ་ཁྲལ་དེ་ལོ་གཉིས་གསུམ་སྔོན་ལ་ཕུལ་བའི་མ་ལ་དེ་ཡི་ད་དང་བླངས་དཔྱ་ཁྲལ་སྒྲིག་གཞི་ནང་ལོགས་ལ་10%་ཕུལ་བའི་སྒྲིག་གཞི་ཅིག་ཡོད་རེད། དེ་ང་ཚོ་སྐབས་སུ་ཚང་མར་བསྡུས་ཟེར་འབོད་སྐུལ་ཞུས་ཡིན་ན་ཚོགས་ཆུང་ཁ་ཤས་ལ་འཐུས་མི་སྐབས་སྔོན་མའི་འཐུས་མི་ག་ཚོད་བསྡུས་མི་འདུག་དེ་འདྲ་དེ་བསྡུས་ན་མི་མང་སྤྲད་ཀྱི་མི་འདུག་གསུངས་པ་དེ་ཡིན་ན་དང་བླངས་དཔྱ་ཁྲལ་སྒྲིག་གཞི་ནང་ལ་10%་དེ་ཕུལ་དགོས་ཟེར་དང་བླངས་དཔྱ་ཁྲལ་བོད་མིའི་སྒྲིག་འཛུགས་དྲ་རྒྱ་ཁོ་རང་ལ་གསལ་བསྡད། བྱས་ཙང་དེ་སྒྲིག་འཛུགས་ག་ཚོད་དང་བླངས་དཔྱ་ཁྲལ་སྒྲིག་གཞི་ནང་བཞིན་བསྡུ་དགོས་དེ་གལ་ཆེན་པོ་ཞེ་པོ་རེད་ཤག་བྱས་ཙང་དེ་དུས་ཚང་མ་ཚོས་དེ་ཕུལ་ཡོད་མེད་ཅིག་གཟིགས་རོགས་གནང་ཟེར་བ་དེ་འདྲ་ཞུ་ཡ་ཡིན། དེ་ད་ད་ར་དེ་གཙོ་བོ་དེ་ག་རེ་ཟེར་རེད། ད་ང་རང་ཚོ་དང་བླངས་དཔྱ་ཁྲལ་དེ་བོད་མིའི་སྒྲིག་འཛུགས་ལ་དཔལ་འབྱོར་བརྒྱ་ཆ་ད་8་ཚེག་ཁ་ཤས་ཅིག་ད་ཕན་སྲིད་ཡོད་མ་རེད། ཡིན་ནའང་དེ་དང་བླངས་དཔྱ་ཁྲལ་ཡི་དངུལ་དེ་བོད་མིའི་སྒྲིག་འཛུགས་ཡིན་ད་སྡེ་ཚན་ག་འདྲ་ཅིག་ལ་བཏང་དགོས་ན་ག་རེ་ཟེར་སུ་གང་ཅིག་ལ་ཕར་ཆོག་མཆན་ཞུ་བ་བཏང་ཆོག་གི་རེད། བྱས་ཙང་དེ་གཞན་དང་མི་འདྲ་ཡིན་ག་རེ་ཟེར་རེད། བེད་སྤྱོད་བཏང་བདེ་པོ་ཡོད་རེད། བྱས་ཙང་དེ་ཕན་ཐོགས་ཆེན་པོ་དེ་འདྲ་སོང་ཙང་ད་ད་ལོ་འདྲ་བོ་ཆ་བཞག་ན་འབུམ་གཅིག་དང་ཕྱེད་ཀ་ཙམ་ཉུང་དུ་འགྲོ་འདུག་བ། བྱས་ཙང་དེ་འགྲོ་མ་དགོས་པའི་ཐོག་ནས་ང་རང་ཚོ་རྩ་བའི་ཆ་ནས་ད་ལས་ཀ་བརྒྱ་ཆ་100་བྱེད་ག་སྒོར་མོ་144་ཟེར་ན་ཟེར་ན་མང་པོ་ཞེ་པོ་གང་ཡང་མ་རེད། དེ་ང་རང་ཚོ་ཚང་མས་ཕུལ་བས་ན་རྡོག་རྡོག་ཅིག་ཆགས་དུས་ཙམ་པ་ལ་དེ་ཚང་མས་ཕུལ་ཐུབ་པའི་ད་ག་རེ་ཟེར་ད་སྡིངས་ཆ་འདི་བརྒྱུད་ནས་ཚང་མ་ལ་ཕུལ་རོགས་མ་ཕུལ་བ་ཚོ་ཕུལ་རོགས་བྱས་ད་ཕུལ་གནང་མཁན་ཚོ་ལ་སྡིངས་ཆ་འདི་བརྒྱུད་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་བཀྲ་ཤིས་བདེ་ལེགས།